གཉིས་པ་དེ་ལས་གཞན་དུ་རྟོག་པ་དགག་པ་ནི་ཟེར། ད་དེ་ལས་གཞན་དུ་ཟེར་དུས། མཚན་ཉིད་དང་མཚོན་བྱ་གྲངས་མཉམ་ཟེར་བ་དེ་ལས་ཡང་དེ་མ་ཡིན་པར་བསམ་མཁན་ཟེར་བ། ང་རང་ཚོ་མཚན་ཉིད་དང་མཚོན་བྱ་གྲངས་མཉམ་ལབ་ར། ཨ་ནི་ཡང་གཞན་དག་གིས་དེ་མ་ཡིན་པ་ཅིག་བསམ་ནས། ཨ་ནི་མཚན་ཉིད་དང་མཚོན་བྱ་གྲངས་མཉམ་གྱི་མ་རེད་ཟེར་ཁས་ལེན་བྱེད་མཁན་ཅིག་དེ་ནས་ང་རང་ཚོ་གི་མཚན་ཉིད་དང་མཚོན་བྱ་གཉིས་དོན་ལ་རྫས་གཅིག་མ་རེད། རྫས་གཅིག་མ་རེད་ཟེར་ལབ་དུས། དེ་ལས་ཡང་གཞན། མཚན་ཉིད་དང་མཚོན་བྱ་དོན་ལ་རྫས་གཅིག་ཟེར་འདོད་པ། དེ་ནི་ཡང་ང་རང་ཚོ་གི་མཚན་ཉིད་དང་མཚོན་བྱ་དོན་ལ་རྫས་ཐ་དད་མ་རེད་ཟེར་ལབ་དུས། ཡང་དེ་ལས་གཞན་དུ་རྫས་ཐ་དད་ཡིན་པར་ཁས་ལེན་མཁན། འོ་དེ་ཚོ་བཀག་པ་རེད། ད་དེ་ལས་གཞན་དུ་ཟེར་ན། ཨ་ནི་དེ་ལས་གཞན་དུ་ཟེར་ན་ད་མཚན་ཉིད་དང་མཚོན་བྱ་གྲངས་མཉམ་དུ་བཤད་པ་དེ་ལས་གཞན་དུ་རྟོག་པ་ཟེར། དེ་ལས་ཁ་ཁ་ཁས་ལེན་མཁན། དེ་ལས་གཞན་དུ་ད་གོང་དུ་བཤད་པ་དེ་ལས་ཁ་ཁ་ཁས་ལེན་མཁན་རེད། མཚན་ཉིད་དང་མཚོན་བྱ་གོང་དུ་གྲངས་གཅིག་བཤད་པ་དེ་ལས་གཞན་དུ་ཨ་ནི་གྲངས་མཉམ་གྱི་མ་རེད་ཟེར་ཁས་ལེན་པ། མཚན་ཉིད་དང་མཚོན་བྱ་དོན་དམ་དུ་རྫས་གཅིག་གི་མ་རེད་ཟེར་ལབ་དུས་དེ་ལས་གཞན་དུ་རྫས་གཅིག་ཡིན་ཟེར་ཁས་ལེན་པ། མཚན་ཉིད་དང་མཚོན་བྱ་དོན་ལ་རྫས་ཐ་དད་མ་རེད་ཟེར་ལབ་དུས་དེ་ལས་གཞན་རྫས་ཐ་དད་དུ་ཁས་ལེན་པ། དེ་ཚོ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་ཟེར་བ་རེད། ཨ་ནི་རྩ་བ། མཚན་མཚོན་དོན་ལ་གཅིག་པ་དང་ཟེར་ན། ང་རང་ཚོ་མཚན་ཉིད་དང་མཚོན་བྱ་དོན་ལ་རྫས་གཅིག་མ་རེད་ཟེར་ལབ་པ་རེད། ཨ་ནི་ང་རང་ཚོ་ལབ་པ་དེ་གི་ཨོ་པོ་ཛིཊ་འདྲ་བོ་ཅིག་ལ་མཚན་ཉིད་དང་མཚོན་བྱ་དོན་ལ་རྫས་གཅིག་ཡིན་ཟེར་ཁས་ལེན་ཁ་ཤས་ཡོད། དེ་ནི་ང་རང་ཚོ་གི་མཚན་ཉིད་དང་མཚོན་བྱ་དོན་ལ་རྫས་ཐ་དད་མ་རེད་ཟེར་ལབ་པ་རེད། ཡང་ཁ་ཤས་ཀྱིས་མཚན་ཉིད་དང་མཚོན་བྱ་དོན་ལ་རྫས་ཐ་དད་ཡིན་ཟེར་ཁས་ལེན་པ་རེད། དེ་ནི་ང་རང་ཚོ་གི་མཚན་ཉིད་དང་མཚོན་བྱ་གཉིས་གྲངས་མཉམ་ཟེར་ལབ་པ་རེད། ཁ་ཤས་ཀྱིས་དེ་གི་ཨོ་པོ་ཛིཊ་འདྲ་བོ་ཅིག་ལ་དེ་ནི་གྲངས་མི་མཉམ་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་དེ་འདྲའི་འདོད་མཁན་ཚང་མ་འགྲིག་པ་རེད་པས་ཟེར་ན་འཁྲུལ་ཟེར་ན་མ་འགྲིག་པ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། འགྲེལ་པ་ད་དེ་རེད། བོད་ཕལ་ཆེར་རྫས་གཅིག་ཏུ་འདོད་པ་བཀག་ཟིན་ལ་ཟེར་ན། བོད་པ་མང་ཆེ་བས་མཚན་ཉིད་དང་མཚོན་བྱ་དོན་ལ་རྫས་གཅིག་ཏུ་ཁས་བླངས་པ་དེ་སྔར་དེ་ནས་བཀག་ཚར་བ་ཡིན་ཟེར་བ་རེད། ཁ་སང་ཐལ་འགྱུར་གྱིས་བཏང་སོང་ང་། ལྟོ་ལྡིར་བ་མཐོང་བའི་དབང་ཤེས་ཆོས་ཅན། རྟོག་བཅས་ཡིན་པར་ཐལ། དེ་ནས་མཚན་ཉིད་དང་རྫས་གཅིག་པའི་མིང་འཛིན་པའི་ཕྱིར་ཟེར་ནས་ཐལ་འགྱུར་ཞིག་བཏང་བ་རེད། དེ་ནས་ཨོ་དེ་རེད། དེ་བཀག་ཚར་བ་ཡིན་ཟེར་བ་རེད། ད་བོད་ཕལ་ཆེར་རྫས་གཅིག་ཏུ་འདོད་པ་བཀག་ཟིན་ལ་ཟེར་ན། བོད་པ་མང་ཆེ་བའི་ཁས་ལེན་ལ་མཚན་ཉིད་དང་མཚོན་བྱ་དོན་དམ་དུ་རྫས་གཅིག་ཏུ་འདོད་ཀྱི་ཡོད་རེད། དེ་ནི་སྔར་བཀག་ཟིན་པ་ཡིན་ཟེར་བ་རེད། བཀག་ཟིན་ཟེར་བཀག་ཚར་བ་ཡིན་ཟེར་བ་རེད། ད་མཚན་ཉིད་དང་མཚོན་བྱ་དོན་ལ་རྫས་ཐ་དད་རེད་པས་ཟེར་ན། ང་རང་ཚོ་ལུགས་ལ་མཚན་ཉིད་དང་མཚོན་བྱ་དོན་ལ་རྫས་གཅིག་གི་མ་རེད། མཚན་ཉིད་དང་མཚོན་བྱ་དོན་ལ་རྫས་ཐ་དད་མ་རེད། ག་རེ་ཟེར་ན་དོན་ལ་མཚན་ཉིད་དང་མཚོན་བྱ་ཁོ་རང་མ་གྲུབ་ན། ཨ་ནི་མཚན་ཉིད་དང་མཚོན་བྱ་རྫས་གཅིག་དང་མཚན་ཉིད་དང་མཚོན་བྱ་རྫས་ཐ་དད་ཀྱི་སྐད་ཆ་བཤད་ས་ཡོད་མ་རེད། དཔེར་ན་མདུན་དུ་བྲམ་ཟེ་མ་གྲུབ་ན་བྲམ་ཟེ་སྐམ་པོ་བཤད་ཐུབ་ཀྱི་མ་རེད། བྲམ་ཟེ་རྒྱགས་པ་ཡང་བཤད་ཐུབ་ཀྱི་མ་རེད། དཔེ་དེ་བཞིན་དུ་དོན་དམ་དུ་མཚན་ཉིད་དང་མཚོན་བྱ་ཁོ་རང་མ་གྲུབ་ན། ཨ་ནི་རྫས་གཅིག་དང་རྫས་ཐ་དད་སྐད་ཆ་བཤད་ས་ཡོད་མ་རེད། བྱས་ཙང་ཡིན་ན་ཡང་ཁ་ཤས་རྫས་ཐ་དད་འདོད་པ་ཟེར་ན་ཉན་ཐོས་བྱེ་བྲག་སྨྲ་བའི་སྐད་ཆ་རེད། ཨ་ནི་ཁ་ཤས་ཀྱིས་མཚན་ཉིད་དང་མཚོན་བྱ་དོན་དམ་དུ་རྫས་ཐ་དད་དུ་འདོད་པ་རེད། དཔེར་ན་ཉན་ཐོས་སྡེ་པ་ཁ་ཅིག་ཟེར། དཔེར་ན་བྱེ་བྲག་སྨྲ་བའི་ལུགས་ལ་མཚན་ཉིད་དང་མཚོན་བྱ་རྫས་ཐ་དད་ཡིན་ཟེར་གྱི་འདུག་ཟེར་གྱི་རེད། ཨ་ནི་མཚན་ཉིད་དང་མཚོན་བྱ་རྫས་ཐ་དད་ཡིན་པའི་དཔེར་བརྗོད་ཅིག་ལ། ཨ་ནི་བུམ་པ་འདུ་བྱེད་དུ་མཚོན་པའི་མཚན་ཉིད་ཟེར་དུས་བུམ་པ་ཆོས་ཅན་འདུ་བྱེད་ཡིན་ཏེ། སྐྱེ་བ་གནས་པ་རྒ་བ་འཇིག་པ་བཞི་ཡོད་པའི་ཕྱིར་ཟེར་རྟགས་བཀོད་པ་རེད། བུམ་པ་འདུ་བྱེད་དུ་མཚོན་པའི་མཚན་ཉིད་སྐྱེ་གནས་རྒ་འཇིག་བཞི་ཟེར་དུས། ཨ་ནི་བུམ་པ་མཚན་གཞི་འདུ་བྱེད་མཚོན་བྱ་མཚན་ཉིད་སྐྱེ་གནས་རྒ་འཇིག་བཞི་རེད། ཨ་ནི་བུམ་པ་ཆོས་ཅན་འདུ་བྱེད་ཡིན། བུམ་པ་མཚན་གཞི་བུམ་པ་ཆོས་ཅན་མཚོན་བྱ་འདུ་བྱེད་ཡིན་ཏེ། མཚན་ཉིད་སྐྱེ་བ་གནས་པ་རྒ་བ་འཇིག་པ་བཞི་དང་ལྡན་པའི་ཕྱིར། དེ་རྟགས་བཀོད་པ་རེད། དེ་དུས་སྐབས་ལ་དེ་ནས་མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ་མཚོན་བྱ་བུམ་པ་ལས་རྫས་གཞན་ཡིན། མཚོན་བྱ་བུམ་པ་ལས་རྫས་ཐ་དད་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་དེ་བུམ་པ་ལས་རྫས་ཐ་དད་ཟེར་ན་མཚོན་བྱ་བུམ་པ་ལས་རྫས་ཐ་དད་རེད། ཡང་ན་བུམ་པ་འདུས་བྱས་སུ་མཚོན་པ་ལ་ཟེར་དུས་ད་དེ་རེད། ད་ཡིན་ན་འདི་ག་ལ་བུམ་པ་མཚན་གཞིར་བཞག་པའི་འདུས་བྱས་ལས་རྫས་ཐ་དད་ཡིན་ཟེར་ལབ་རེད། ཞེས་སྐྱེ་གནས་རྒ་འཇིག་བཞི་བཀོད་པའི་སྐབས་སུ་བུམ་པ་ལས་རྫས་གཞན་ཡིན་ནོ་ཟེར་ན། ཨ་ནི་མཚན་ཉིད་སྐྱེ་འཇིག་སྐྱེ་གནས་རྒ་འཇིག་བཞི་པོ་དེ་བུམ་པ་མཚན་གཞི་ལ་བཞག་པའི་སྟེང་དུ་ཨ་ནི་མཚོན་བྱ་བུམ་པ་དེ་རྫས་གཞན་རྫས་ཐ་དད་ཡིན་པར་མཚོན་གྱི་ཡོད་རེད་ཟེར་བ་རེད། འདི་ལ་ད་ཁོ་ཚོའི་ལུགས་ལ་མཚན་གཞི་དང་མཚོན་བྱ་གཅིག་པ་འདྲ་བོ་འགྲོ་མཁན་རེད་དེ་ཡོད་རེད། ཆོས་མངོན་པའི་ལུགས་ལ་དེ་ཡིན་དུས་ག་ལ་བུམ་པ་བཞག་ན་ཡང་འགྲིག་གི་ཡོད་རེད། ཡང་ན་གསལ་པོ་བཟོས་ན་ད་མདོར་ན་ག་སོ་རེད། བུམ་པ་འདུས་བྱས་སུ་མཚོན་པའི་སྐྱེ་གནས་རྒ་འཇིག་བཞི་ཟེར་ན་བུམ་པ་ཆོས་ཅན་འདུས་བྱས་ཡིན་ཏེ། ཨ་ནི་སྐྱེ་གནས་རྒ་འཇིག་བཞི་དང་ལྡན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ། མཚན་གཞི་བུམ་པའི་སྟེང་དུ་མཚོན་བྱ་འདུས་བྱས་མཚོན་པའི་སྐབས་སུ་མཚན་ཉིད་དེ་རྣམས་མཚོན་བྱ་འདུས་བྱས་དང་རྫས་གཞན་ཡིན་རྫས་ཐ་དད་ཡིན་གསུངས་པ་མི་འཐད་ཟེར་བ་རེད། མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན་ད་དྲི་བ་ཅིག་བཏང་པ་རེད། མཚན་ཉིད་དེ་མཚོན་བྱ་ངོ་བོ་དབྱེར་མེད་དུ་མཚོན་ནམ་ཐ་དད་ལྡན་པར་མཚོན་ཏེ། ཨ་ནི་མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ། མཚོན་བྱ་འདུས་བྱས། མཚན་ཉིད་ཁོ་རང་དང་ངོ་བོ་དབྱེར་མེད་དུ་མཚོན་ནམ། ཡང་ན་རྫས་གཅིག་ཏུ་མཚོན་ནམ་རྫས་ཐ་དད་དུ་མཚོན་ཟེར་བ་རེད། མཚན་ཉིད་དེ་མཚོན་བྱ་ངོ་བོ་དབྱེར་མེད་དུ་མཚོན་ནམ། ཐ་དད་ལྡན་པར་མཚོན་ཏེ། མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ། མཚོན་བྱ་བུམ་པ་མཚོན་བྱ་འདུས་བྱས་དེ། ཁོ་རང་དང་རྫས་གཅིག་ཏུ་མཚོན་ནམ་ཁོ་རང་དང་རྫས་ཐ་དད་དུ་མཚོན་ཟེར་བ་དྲི་བ་གཉིས་བཏང་བ་རེད། ཨ་ནི་དང་པོ་ལྟར་ན་མི་ནུས་ཏེ་ངོ་བོ་ཐ་དད་པའི་ཕྱིར་ཏེ། དྲི་བ་དང་པོ་ལྟར་ལན་སྤྲད་ན་འགྲིག་ཐབས་ཡོད་མ་རེད། ག་རེ་ཟེར་ན། མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ་མཚོན་བྱ་འདུས་བྱས་དེ་ཁོ་རང་དང་ངོ་བོ་དབྱེར་མེད་དུ་མཚོན་ཐུབ་ཀྱི་མ་རེད། ཁོ་རང་དང་རྫས་གཅིག་ཏུ་མཚོན་ཐུབ་ཀྱི་མ་རེད། མཚོན་བྱ་དང་མཚན་ཉིད་རྫས་ཐ་དད་ཡིན་པར་ཁྱེད་རང་ཁས་བླངས་ཚར་བ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། མཚན་ཉིད་དེ་མཚོན་བྱ་ངོ་བོ་དབྱེར་མེད་དུ་མཚོན་ནམ་ཐ་དད་ལྡན་པར་མཚོན་ཏེ། མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ། མཚོན་བྱ་འདུས་བྱས་དེ་ཁོ་རང་དང་རྫས་གཅིག་ཏུ་མཚོན་ནམ་ཁོ་རང་དང་རྫས་ཐ་དད་དུ་མཚོན་ཟེར་དྲི་བ་གཉིས་བཏང་རེད། ཨ་ནི་དང་པོ་ལྟར་ན་ད་དྲི་བ་དང་པོ་ལྟར་མཚན་ཉིད་དེ། མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ་མཚོན་བྱ་འདུས་བྱས་ཁོ་རང་དང་རྫས་གཅིག་ཏུ་མཚོན་ལབ་ན་མི་ནུས། ད་དེ་མཚོན་ཐུབ་ཀྱི་མ་རེད་ཟེར། རྫས་གཅིག་ཏུ་མཚོན་ཐུབ་ཀྱི་མ་རེད། ངོ་བོ་ཐ་དད། ཁྱེད་རང་མཚན་ཉིད་དང་མཚོན་བྱ་རྫས་ཐ་དད་དུ་ཁས་བླངས་ཚར་བ་རེད་ཟེར་བ། གཉིས་པ་ནུས་ཀྱང་ཟེར། ད་དྲི་བ་གཉིས་པ་ལྟར། དྲི་བ་གཉིས་པ་ལྟར་ཡིན་ལབ་ན། གཉིས་པ་ཟེར། དྲི་བ་གཉིས་པ་ལྟར་མཚན་ཉིད་དེ་མཚོན་བྱ་འདུས་བྱས་ཁོ་རང་དང་རྫས་ཐ་དད་པར་རྫས་ཐ་དད་དུ་མཚོན་ཟེར་ནས་གཉིས་པ་ལྟར་ཡིན་ལབ་ན་ནུས་ཀྱང་ཟེར། ད་མཚན་ཉིད་དེ། མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ་མཚོན་བྱ་འདུས་བྱས་དེ་ཁོ་རང་དང་། མཚན་ཉིད་ཁོ་རང་དང་རྫས་ཐ་དད་པར་རྫས་ཐ་དད་ཡིན་པར་མཚོན་ཐུབ་ན་ཡང་། དེ་ནི་བྱས་པ་མི་རྟག་པ་དང་ལྡན་པར་འགྱུར་གྱི་ཟེར་ན། འདུ་བྱེད་ལ་མི་རྟག་པ་ཡོད་པ་ཆགས། འདུ་བྱེད་མི་རྟག་པ་དང་ལྡན་པར་འགྱུར། མི་རྟག་པ་དང་ལྡན་པར་འགྱུར་བ་མ་གཏོགས་མི་རྟག་པ་ཡིན་པར་མི་འགྱུར་ཟེར། འདུ་བྱེད་མི་རྟག་པ་ཡིན་པ་ཆགས་ཀྱི་མ་རེད་ཟེར། ཨ་ནི་འདུ་བྱེད་མི་རྟག་པ་ཡིན་པ་མ་ཆགས་ན། སངས་རྒྱས་ཀྱི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ནས་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་བའི་དེ་ནི་དམ་བཅའ་འབུད་འགྲོ་གི་རེད་ཟེར་བ་རེད། ད་དེ་གི་མཚན་ཉིད་དེས་མཚོན་བྱ་ངོ་བོ་དབྱེར་མེད་དུ་མཚོན་ནམ་ཐ་དད་ལྡན་པར་མཚོན་ཟེར་ན་དྲི་བ་རེད། ཨ་ནི་ཡང་བསྐྱར་ཞུས་ན་ད། སྐྱེ་བ་གནས་པ་རྒ་བ་འཇིག་པ་བཞི་ལ་མཚན་ཉིད་ཟེར་གི་རེད། དེ་ལྟ་བུའི་མཚན་ཉིད་དེས་མཚོན་བྱ་འདུ་བྱེད་དེ། མཚན་ཉིད་ཁོ་རང་ཚོ་དང་རྫས་གཅིག་ཏུ་མཚོན་ནམ། མཚན་ཉིད་ཁོ་རང་ཚོ་དང་རྫས་ཐ་དད་ལྡན་པར་མཚོན་ཟེར་བ། རྫས་ཐ་དད་ཡིན་པར་མཚོན། དང་པོ་ལྟར་ན། ད་དྲི་བ་དང་པོ་ལྟར། མཚན་ཉིད་དེ་རྣམས་ཀྱིས་མཚོན་བྱ་འདུས་བྱས་དེ་ཁོ་རང་དང་རྫས་གཅིག་ཏུ་མཚོན་ལབ་ན། མི་ནུས། ད་རྫས་གཅིག་ཏུ་མཚོན་མི་ནུས། ག་རེ་ཟེར་ན་མཚན་ཉིད་དང་མཚོན་བྱ་ངོ་བོ་ཐ་དད་རྫས་ཐ་དད་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་གཉིས་པ་ལྟར་ན་ཟེར། གཉིས་པ་ལྟར་ན་ཟེར། གཉིས་པ་ལྟར་ན་ཟེར། ལྟར་ན་ཟེར་དེ་མགོ་རེད། འགྲེལ་བ་རྒྱབ་དུས་དཔེར་ན་དང་པོ་ལྟར་ཟེར་དུས་དང་པོ་ལྟར་ན། ད་གཉིས་པ་ལྟར་ན། དྲི་བ་གཉིས་པ་ལྟར་ན་ཟེར། གཉིས་པ་ལྟར་ན། ཨ་ནི་མཚན་ཉིད་དེ་མཚོན་བྱ་འདུས་བྱས་དེ། ཁོ་རང་དང་རྫས་ཐ་དད། རྫས་ཐ་དད་དང་ལྡན་པར་མཚོན། མཚོན་པ་ཡིན་ཅེ་ན་དྲི་བ་གཉིས་པ་ལྟར་ཡིན་ལབ་བྱུང་ན། ཨ་ནི་ནུས་ཀྱང་ཟེར་བ་ད་དེ་ཏག་ཏག་རེད། མཚན་ཉིད་དེ་རྣམས་ཀྱིས་མཚོན་བྱ་འདུས་བྱས་དེ་ཁོ་རང་ཚོ་དང་རྫས་ཐ་དད་པར་མཚོན་ནུས་པ་ཡིན་ན་ཡང་། ཨ་ནི་བྱས་པ་མི་རྟག་པ་དང་ལྡན་པར་འགྱུར་གྱི་སྟེ། འདུ་བྱེད་མི་རྟག་པ་དང་ལྡན་པ་ཆགས་པར་མ་གཏོགས། དཔེར་ན་མགོ་ལ་ཞྭ་མོ་ལྡན་པ་ལྟར་འདུ་བྱེད་ལ་མི་རྟག་པ་དང་ལྡན་པ་ལྟར་ཆགས་པར་མ་གཏོགས་འདུ་བྱེད་མི་རྟག་པ་ཆགས་ཡོད་མ་རེད་ཟེར་བ་རེད། ཨ་ནི་མ་བྱུང་བ་རེད། ད་འདུ་བྱེད་མི་རྟག་པ་མ་ཆགས་ན་སངས་རྒྱས་ཀྱི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ན་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་དེའི་སྟེང་དུ་འགྲོ་མ་ཐུབ་པ་རེད། འོ་དེ་ཆགས་པ་རེད་ཟེར་བ་རེད། བྱས་ཙང་དེ་ནི་རྫས་ཐ་དད་ཡོང་ཐུབ་མ་རེད་ཟེར་བ་རེད། ད་ཁ་ཅིག་དོན་ལ་གནས་པའི་ལྡོག་པ། དོན་ལ་གནས་པའི་ཟེར། ཁ་ཅིག་དོན་དམ་དུ་ཡོད་པའི་མཚན་ཉིད་དང་མཚོན་བྱ་གཉིས་ལྡོག་པ་གཅིག་ཡིན། ཡང་རྫས་གཅིག་ད་མ་ལབ་པ་བྱས་ནས་དོན་ལ་གནས་པའི་དོན་དམ་དུ་ཡོད་པའི་མཚན་ཉིད་དང་མཚོན་བྱ་གཉིས། དེ་ནས་ལྡོག་པ་གཅིག་ཡིན་ཞེས་ཟེར་མཁན་དེ་འདྲ་ལྡོག་པ་གཅིག་ཡིན། འདི་ཤང་ཀར་ཨ་ཅཱརྱ་ཤང་ཀར་ཨ་ནནྡའི་དགོངས་པ་ཡིན་ཟེར་བ་ཡང་། ཤང་ཀར་ཨ་ནནྡའི་དགོངས་པ་མ་ལོན་པར་ཟེར་ན། ཤང་ཀར་ཨ་ནནྡ་ཟེར་རྒྱ་གར་གྱི་སློབ་དཔོན་གྱི་མཚན་རེད། བདེ་བྱེད་དགའ་བ་རེད། ཤང་ཀར་ཟེར་ན་བདེ་བྱེད། ཨ་ནནྡ་ཟེར་ན་དགའ་བ། ཨ་ནི་བདེ་བྱེད་དགའ་བ་མ་ལོངས་པར་ད་ག་བཤད་བཞག་པ་རེད་ཟེར་བ་རེད། མཁས་པ་བོད་ཀྱི་མཁས་པ་ཁ་ཅིག་གིས་དོན་ལ་གནས་པའི་དོན་དམ་དུ་ཡོད་པའི་མཚན་ཉིད་དང་མཚོན་བྱ་གཉིས་ལྡོག་པ་གཅིག་ཡིན་དེ་ཤང་ཀར་ཨ་ནནྡའི་དགོངས་པ་ཡིན་ཟེར་གྱི་འདུག་སྟེ། འདི་ཤང་ཀར་ཨ་ནནྡའི་དགོངས་པ་མ་ལོངས་བཞིན་དུ་ད་ག་སེ་ལབ་ཀྱོག་རེད་ཟེར་བ་རེད། དེ་ནས་ཡང་ཁ་ཅིག་འདི་ལ་ཁ་ཅིག་གིས་ད་དེ་ག་སོ་རེད། མཚན་ཉིད་ད་འདི་བར་དུ་མཚན་མཚོན་དོན་ལ་གཅིག་པ་དང་ཐ་དད་འཁྲུལ་ཟེར་ཏེ་བཀག་པ་རེད། འདི་ལ་རྩ་བ་ན་མཚན་མཚོན་དོན་ལ་གཅིག་པ་དང་ཐ་དད་གྲངས་མི་མཉམ་པ་འཁྲུལ། འཁྲུལ་ཚང་མ་ལ་ཅིག་མཚན་མཚོན་དོན་ལ་གཅིག་པ་འཁྲུལ། དེ་ནས་ཐ་དད་འཁྲུལ། གྲངས་མི་མཉམ་པ་འཁྲུལ་ཟེར། འཁྲུལ། འོག་གི་འཁྲུལ་ཟེར་ཏེ་སྟེང་ཐམས་ཅད་ལ་སྦྱར། མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ཐམས་ཅད་ལ་སྦྱར། སྟེང་གི་གསལ་བྱེད་ཆུ་དང་འོག་ཐམས་ཅད་ལ་མཚན་མཚོན་ཟེར་ཏེ་མར་སྦྱར། མཚན་མཚོན་དོན་ལ་གཅིག་པ་ཟེར་དོན། མཚན་མཚོན་དོན་ལ་གཅིག་པ། མཚན་མཚོན་དོན་ལ་ཐ་དད། མཚན་མཚོན་དོན་ལ་གྲངས་མི་མཉམ་པ་ཟེར་འདི་སྦྱར་རེ་རེད། འོ་འདི་བར་དུ་ད་ལྟ་བར་དུ་མཚན་མཚོན་དོན་ལ་གཅིག་པ་དང་ཐ་དད་འཁྲུལ་ཟེར་ཏེ་འགྲེལ་བ་ཕྱིན་པ་རེད། ད་གསུམ་པ། མཚན་མཚོན་དོན་ལ་གྲངས་མི་མཉམ་པ་འཁྲུལ་ཟེར་འདི་རེད། ད་གྲངས་མི་མཉམ་པ་དེ་འཁྲུལ་བ་ཤེས་དགོས་རེད། འཁྲུལ་ཟེར་ནོར་བ་རེད། གང་ལྟར་མཚན་ཉིད་དང་མཚོན་བྱ་དོན་ལ་རྫས་གཅིག་ཡིན་ཟེར་ན་ཡང་ནོར་ཚར་བ་རེད། མཚན་ཉིད་དང་མཚོན་བྱ་དོན་ལ་རྫས་ཐ་དད་ཡིན་ཟེར་ན་ཡང་ནོར་ཚར་བ་རེད། མཚན་ཉིད་དང་མཚོན་བྱ་གྲངས་མི་མཉམ་ཟེར་ན་ཡང་ནོར་ཚར་བ་རེད་ཟེར་དགོས་རེད། ཨ་ནི་ནོར་བ་ཚིག་ད་དེ་གསུམ་པ་དེ་རེད། ཨ་ནི་ཁ་ཅིག་ས་བོན་གཅིག་གི་འབྲས་བུ་དུ་མ་ཀྱང་ད་ས་བོན་ནས་ལྟ་བུའི་འབྲས་ལྟ་བུའི་ས་བོན་གཅིག་གིས་ཨ་ནི་འབྲས་ཀྱི་འབྲས་བུ་དུ་མ་སྐྱེ་གི་ཡོད་རེད། ས་བོན་གཅིག་ལ་བརྟེན་ནས་འབྲས་བུ་དུ་མ་དཔེར་ན་དེ་ནི་ས་བོན་གྱི་མྱུ་གུ། ས་བོན་གྱི་དེ་ནི་འབྲས་བུ། ཨ་ནི་ས་བོན་གྱི་སྡོང་བུ། དེ་འདྲ་མང་པོ་ཡོང་གི་རེད་བ། བྱས་ས་བོན་གཅིག་གི་འབྲས་བུ་དུ་མ་སྐྱེ་གི་རེད་ཟེར་བ་རེད། ཡང་ན་འབྲུ་གཅིག་ལས་འབྲུ་མང་པོ་ཡོང་གི་ཡོད་རེད། ཨ་ནི་ས་བོན་གཅིག་གི་འབྲས་བུ་དུ་མ་སྐྱེས་པ་དང་། བསྒྲུབ་བྱ་སྒྲ་མི་རྟག་པ། ད་བསྒྲུབ་བྱ་སྒྲ་མི་རྟག་པ་ལྟ་བུ་གཅིག་ལ་རྟགས་བྱས་པ་ཡོད་པ་ལྟ་བུ་མང་པོ་རུང་གི་ཡོད་རེད། ཨ་ནི་བསྒྲུབ་བྱ་སྒྲ་མི་རྟག་པ་ལྟ་བུ་གཅིག་རྟགས་བྱས་པས་སྒྲུབ་ཐུབ་ཀྱི་ཡོད་རེད། རྟགས་ཡོད་པ་གིས་སྒྲུབ་ཐུབ་ཀྱི་ཡོད་རེད། ཨ་ནི་བསྒྲུབ་བྱ་གཅིག་ལ་རྟགས་མང་པོ་ཡོད་པ་དང་། ས་བོན་གཅིག་གི་འབྲས་བུ་དུ་མ་སྐྱེས་པ་ཡོད་པ་ལྟར་དུ། ཨ་ནི་མཚན་ཉིད་གཅིག་གིས་མཚོན་བྱ་དུ་མ་མཚོན་ཐུབ་ཀྱི་རེད་ཟེར་བ་རེད། མཚན་ཉིད་གཅིག་གིས་མཚོན་བྱ་དུ་མ་མཚོན་ཐུབ་ཀྱི་ཡོད་པ་ཡིན་དུས། དེ་ནི་མཚན་མཚོན་གྲངས་མཉམ་ངོ་བོ་གཅིག་ཟེར་ཏེ་འགྲིག་མི་འདུག་ཟེར་བ་རེད། མཚན་ཉིད་དང་མཚོན་བྱ་གྲངས་མཉམ་གྱི་མི་འདུག་ཟེར་བ་རེད། ཡང་མཚན་ཉིད་དུ་མས་ད་དཔེར་ན་དེ་རེད་བ། ཁ་སང་མཚན་ཉིད་གཅིག་གིས། མཚན་ཉིད་གཅིག་གིས་མཚོན་བྱ་དུ་མ་མཚོན་ཟེར། མཚན་ཉིད་གཅིག་ག་རེ། ངོ་བོ་ལ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་གཅིག་གིས་མཚོན་བྱ་ བསྒྲུབ་བྱ་ཡང་དག་དང་ཕྱོགས་ཡང་དག་གཉིས་མཚོན་གྱི་ཡོད་རེད། ཁ་སང་ཀུན་མཁྱེན་གྱི་རིགས་གཏེར་གསལ་བྱེད་ནང་བྱོན་ཡོད་རེད། ད་མཚན་ཉིད་གཅིག་གི་དཔེར་ན་ངོ་བོ་སོགས་ཟུར་ལྔ་ཡོད་པའི་ཨ་ནི་མཚན་ཉིད་གཅིག་གིས་ཟེར་བ་རེད། མཚོན་བྱ་བསྒྲུབ་བྱ་ཡང་དག་དང་ཕྱོགས་ཡང་དག་མཚོན་གྱི་ཡོད་རེད། བྱས་ཙང་མཚན་ཉིད་གཅིག་ལ་མཚོན་བྱ་མང་པོ་ཡོད་དུས་ཨ་ནི་གྲངས་མི་མཉམ་ཟེར་བ་རེད། ཡང་མཚན་ཉིད་དུ་མས་ཟེར་དུས། མི་སླུ་བའི་ཤེས་པ་དང་མ་ཤེས་དོན་གྱི་གསལ་བྱེད་ལྟ་བུའི་མཚན་ཉིད་མང་པོས་མཚོན་བྱ་ཚད་མ་ལྟ་བུ་གཅིག་མཚོན་གྱི་ཡོད་རེད། མཚོན་བྱ་ཚད་མ་གཅིག་ལ་མཚན་ཉིད་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་ཡོད་རེད། བྱས་ཙང་། དེ་ནས་མཚན་མཚོན་གཉིས་པོ་དང་གྲངས་མཉམ་གྱི་མི་འདུག་ཟེར། གྲངས་མི་མཉམ་ཡིན་གསུངས་པ་ཡང་། གྲངས་མི་མཉམ་གསུངས་པ་གཉིས་ཀ་མི་འཐད་དེ་ཟེར་བ་རེད། དེ་ནས་གྲངས་མི་མཉམ་གསུངས་པ་ཡང་གཉིས་ཀ་མི་ཟེར་ན། མཚན་ཉིད་གཅིག་ལ་མཚོན་བྱ་མང་པོ་ཡོད་ཟེར་བ་དེའང་འགྲིག་མི་འདུག་ཡང་ནི་མཚན་ཉིད་མང་པོ་ལ་མཚོན་བྱ་གཅིག་ཡོད་ཟེར་བ་དེའང་མི་འདུག་ཟེར། མི་འདུག་མི་འཐད་ཟེར་རྒྱུ་ཡིན་པ་ལ་གཉིས་ཀ་མི་འཐད་གསུངས་པ་རེད། ད་གང་ལྟར་དེ་ནི་དཔེ་གཉིས་བཤད་ཡོད་རེད་བ་ད། ས་བོན་གཅིག་གིས་འབྲས་བུ་དུ་མ་སྐྱེད་པ་ལྟར་དུ་མཚན་ཉིད་གཅིག་གིས་མཚོན་བྱ་དུ་མ་མཚོན་གྱི་འདུག་ཟེར་བ་རེད། ཨ་ནི་བསྒྲུབ་བྱ་གཅིག་ལ་རྟགས་མང་པོ་ཡོད་པ་ལྟར་དུ། དེ་ནས་མཚན་ཉིད་མང་པོས་མཚོན་བྱ་གཅིག་མཚོན་གྱི་འདུག་ཟེར་བ་རེད། ད་གཉིས་ཀ་འགྲིག་མི་འདུག་ཟེར་བ་རེད། དཔེ་རིམ་པ་བཞིན་བྱ་རེད། ས་བོན་གཅིག་གིས་འབྲས་བུ་དུ་མ་སྐྱེད་པ་ཟེར་ཏེ་དཔེ་རེད། དོན། མཚན་ཉིད་གཅིག་གིས་མཚོན་བྱ་དུ་མ་མཚོན་པ་ཟེར་ཏེ་རེད། ཨ་ནི། དཔེ་བསྒྲུབ་བྱ་གཅིག་ལ་རྟགས་དུ་མ་ཡོད་པ་ཟེར་རྒྱུ་དེ་མཚན་ཉིད་དུ་མས་མཚོན་བྱ་གཅིག་མཚོན་པ་ཟེར་ཏེ་སྦྱར་ཡས་རེད། ཁོ་ཚོས་ཕར་ཚུར་དཔེ་དོན་འགྲིག་ཡས་རེད། བྱས་ཙང་ཁ་ཅིག་ས་བོན་གཅིག་གིས་ཨ་ནི་འབྲས་བུ་དུ་མ་སྐྱེ་རྒྱུ་ཡོད་པ་དང་། ཨ་ནི་བསྒྲུབ་བྱ་སྒྲ་མི་རྟག་པ་ལྟ་བུ་གཅིག་ལ་རྟགས་བྱས་པ་དང་ཡོད་པ་གི་མདོ་ནས་སྒྲུབ་རུང་བ་ལྟར་དུ། མཚན་ཉིད་ངོ་བོ་སོགས་ཟུར་ལྔ་ཡོད་པ། ངོ་བོ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་གཅིག་གིས་ངོ་བོ་ཁོ་ན་བསྟན་བྱ་བ་ཟེར་ཏེ་འདུག་ཨ་ནི་ངོ་བོ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་གཅིག་གིས་མཚོན་བྱ་དུ་མ་སྟེ། བསྒྲུབ་བྱ་ཡང་དག་དང་ཕྱོགས་ཡང་དག་གཉིས་མཚོན་པ་ཡིན་དུས། ཨ་ནི་མཚན་ཉིད་གཅིག་ལ་མཚོན་བྱ་མང་པོ་ཡོད་མཁན་འདུག་ཟེར་བ་རེད། དཔེར་ན། ས་བོན་གཅིག་གིས་འབྲས་བུ་དུ་མ་སྐྱེད་པ་ནང་བཞིན་རེད་ཟེར་བ་རེད། ཨ་ནི་མཚན་ཉིད་དུ་མས་མཚོན་བྱ་གཅིག་ཟེར་ཏེ། དཔེར་ན། བསྒྲུབ་བྱ་སྒྲ་མི་རྟག་ལྟ་བུ་གཅིག་ལ་རྟགས་བྱས་པ་དང་ཡོད་པ་གཉིས་ཡོད་པ་ལྟར་དུ། མཚན་ཉིད་མ་ཤེས་དོན་གསལ་དང་མི་སླུ་བའི་ཤེས་པ་གཉིས་ཡོད་པ་གི་མཚན་ཉིད་དུ་མས་མཚོན་བྱ་ཚད་མ་ལྟ་བུ་གཅིག་མཚོན་པས། བྱས་ཙང་མཚན་ཉིད་དང་མཚོན་བྱ་གྲངས་མི་མཉམ་ཞེས། སྔ་ཕྱི་གཉིས་ཀ་མི་འཐད་དེ་ཞེས་པའི་སྐབས་དཔེ་དང་བཅས་པའི་སྔ་ཕྱི་གཉིས་ཀ་མི་འཐད་དེ་ཟེར་བ་རེད། མི་འཐད་པའི་ད་དེ་མི་འཐད་ཟེར་བ་རེད། འདི་ལྟར་ཟེར་ན་ད་མི་འཐད་པའི་རྒྱུ་མཚན་རེད། མི་འཐད་པའི་རྒྱུ་མཚན་འདི་ལྟར། མཚན་ཉིད་དེ་མཚོན་ད་འདི་རེད། ད་དང་པོ་མཚན་ཉིད་དེ། མཚན་ཉིད་གཅིག་ལ་མཚོན་བྱ་མང་པོ་ཡོད་པར་ཁས་ལེན་པ་དེ་བཀག་གི་ཡོད་རེད། དང་པོ་མཚན་ཉིད་གཅིག་ལ་མཚོན་བྱ་མང་པོ་ཡོད་པ་དེ་བཀག་གི་ཡོད་རེད། མཚན་ཉིད་དེ། མཚན་ཉིད་དེས་མཚོན་བྱ་དེ་མ་ཡིན་ལས་ཐ་དད་དུ་མ་བྱས་པར་དེའི་ཐ་སྙད་མཚོན་མི་ནུས་ལ་སྟེ་ཟེར་བ་ད་སྟེ། འདི་བཤད་འགྲོ་དུས་དེ་རེད་བ། ག་སོ་རེད། དེ་ནས་དེ་རེད། མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་བྱ་གཞན་ལས་ཁ་ཁ་མ་བཟོས་ན། མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། ད་དང་པོ་དེ་འདི་ལ་འདི་ལྟར་ཟེར་ལ་མི་འཐད་པའི་རྒྱུ་མཚན་འདི་ལྟར་ཟེར་བ་འདི་ལ་དྲི་བ་གཉིས་བཏང་གི་ཡོད་རེད། མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་བྱ་གཞན་ལས་ཁ་ཁ་དེ་ནས་བཟོ་ཐུབ་ཀྱི་ཡོད་རེད་དམ་བཟོ་ཐུབ་ཀྱི་ཡོད་མ་རེད། དྲི་བ་དང་པོ་རེད། དྲི་བ། ཡང་ན་ཡང་བསྐྱར་ཞུས་ན་མཚན་ཉིད་དེས། མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་བྱ་གཞན་རྣམས་ལས་ཁ་ཁ་ཨ་ནི་བཟོས་ཐུབ་ཀྱི་ཡོད་རེད་དམ་བཟོས་ཐུབ་ཀྱི་ཡོད་མ་རེད་དྲི་བ་རེད། དེ་ནས་དྲི་བ་གཉིས་པ་ལྟར་དུ་མཚན་ཉིད་དེ་མཚོན་བྱ་དེ་མ་ཡིན་ལས་ཐ་དད་དུ་མ་བྱས་པར་དེའི་ཐ་སྙད་དུ་མཚོན་མི་ནུས་ལ་སྟེ། ཨ་ནི་དྲི་བ་གཉིས་པ་ལྟར་དུ་མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་བྱ་གཞན་ལས་ཁ་ཁ་བཟོས་མ་ཐུབ་ན། མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། གཅིག་བྱས། ཨ་ནི་བྱས་ན་ཡང་ད་བྱས་ན་ཡང་དེ་མིན་དུ་མཚོན་མི་ནུས་ཏེ་འགལ་བའི་ཕྱིར་ཏེ། ཨ་ནི་དྲི་བ་དང་པོ་ལྟར་དུ་མཚན་ཉིད་དེས་མཚོན་བྱ་དང་པོ་དེ་ མཚོན་བྱ་གཞན་ལས་ཁ་ཁ་བཟོ་ཐུབ་ཟེར་བ་ཡིན་ན་ཡང་། ཨ་ནི་མཚན་ཉིད་དེ་མཚན་ཉིད་ཡང་དག་ཆགས་ཀྱི་མ་རེད། ཨ་ནི་མཚན་ཉིད་དེ་མཚོན་བྱ་གཞན་དག་ཏུ་མཚོན་ཐུབ་ཀྱི་མ་རེད། ཨ་ནི་མཚན་ཉིད་དེ། དེ་ནི་མཚོན་བྱ་གཞན་དང་གཞི་མཐུན་མི་སྲིད་པ་རེད། ག་རེ་ཟེར་ན། དེ་ནི་མཚོན་བྱ་དང་པོ་དང་ཨ་ནི་གཞི་མཐུན་ཆགས་ཚར་བ་རེད་ཟེར་བ་རེད། ད་འདི་དཔེ་འདྲ་བོ་བཞག་པ་ཡིན་ན་རེད་བ། དཔེ་འདྲ་བོ་བཞག་པ་ཡིན་ན་དེ་ནི་ག་སོ་རེད། མི་སླུ་བའི། འོ་རེད། དེ་ད་དེ་བྱས་དེ་འདི་ལྟར་རེད་ཟེར། ད་མི་འཐད་པའི་རྒྱུ་མཚན་འདི་ལྟར། དྲི་བ་གཉིས་བཏང་གི་འདུག་བ། དྲི་བ་གཉིས། མི་འཐད་པའི་རྒྱུ་མཚན་འདི་ལྟར་བྱས། ད་འདིའི་བར་ལ་དྲི་བ་བཞག་ནས། ཨ་ནི་མཚན་ཉིད་དེ། མཚན་ཉིད་གཅིག་པུ་དེ་ཡིས་ཟེར། མཚན་ཉིད་གཅིག་པུ་དེ་ཡིས། ཨ་ནི། མཚོན་བྱ་དང་པོ་དེ། མཚོན་བྱ་གཞན་ལས་ཁ་ཁ་བཟོ་ཐུབ་ཀྱི་ཡོད་རེད་དང་ཡོད་ཐུབ་ཀྱི་ཡོད་མ་རེད་དྲིས་པ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ། དེ་ནས་མཚན་ཉིད་དེས་མཚོན་བྱ་དེ་མ་ཡིན་ན་ཐ་དད་མ་བྱས་པར་དེ་དག་གིས་མཚོན་མི་ནུས་ལ་སྟེ། ཨ་ནི་དྲི་བ་གཉིས་པ་ལྟར་དུ། མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་བྱ་གཞན་ལས་ཁ་ཁ་བཟོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ལ་དཔེར་བརྗོད་ག་རེ་བཤད་ཀྱི་རེད་ཟེར་ན། དཔེར་ན་ངོ་བོ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་གཅིག་པུ་དེ་ཡིས། དེ་ནས་བསྒྲུབ་བྱ་ཡང་དག་དེ་ཕྱོགས་ཡང་དག་ལས་ཁ་ཁ་བཟོ་ཐུབ་མེད་པ་ཡིན་ན། ཨ་ནི་ངོ་བོ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་གཅིག་གིས་བསྒྲུབ་བྱ་ཡང་དག་དེ་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། འདི་ལ་སྦྱར་ཡས་རེད། དེ་དང་པོ་ང་ཚོ་འདི་རེད་བ། དེས་མཚོན་བྱ་དེ་མ་ཡིན་ལ་ཐ་དད་དུ་མ་བྱས་པར་དེའི་ཐ་སྙད་མཚོན་མི་ནུས་ལ་ཟེར་ལབ་རེད་བ། དེ་དོན་རེད། དེ་དཔེ་དེ་ད་འདི་བཞག་ནས། ཨ་ནི་མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་བྱ་གཞན་ལས་ཁ་ཁ་བཟོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་ཐུབ་ཀྱི་མ་རེད་ཟེར་བ། དཔེར་ན། ཨ་ནི་ངོ་བོ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་གཅིག་གིས། ཨ་ནི་བསྒྲུབ་བྱ་ཡང་དག་དེ་ཕྱོགས་ཡང་དག་ལས་ཁ་ཁ་བཟོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་མཚན་ཉིད་དེ་གིས་ཨ་ནི་བསྒྲུབ་བྱ་ཡང་དག་དེ་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་བྱས་ན་ཡང་དེ་མིན་མཚོན་མི་ནུས་དང་འགལ་བའི་ཕྱིར་ཏེ། ཨ་ནི་དྲི་བ་དང་པོ་ལྟར་དུ་མཚན་ཉིད་དེས་མཚོན་བྱ་དང་པོ་དེ་མཚོན་བྱ་གཞན་ལས་ཁ་ཁ་བཟོ་ཐུབ་ཀྱི་ཡོད་ཟེར་བ་ཡིན་ན། ཨ་ནི་མཚན་ཉིད་དེ་ཡིས་མཚོན་བྱ་གཞན་རྣམས་མཚོན་ཐུབ་ཀྱི་མ་རེད། མཚན་ཉིད་དེ་མཚོན་བྱ་གཞན་རྣམས་དང་གཞི་མཐུན་མི་སྲིད་པ་རེད་ཟེར་བ་རེད། དཔེར་ན་དེ་རེད་བ། ངོ་བོ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་གཅིག་གིས་ཟེར་བ་རེད། དེ་ནས་བསྒྲུབ་བྱ་ཡང་དག་དེ། བསྒྲུབ་བྱ་ཡང་དག་དེ། དེ་ནས་ཕྱོགས་ཡང་དག་ལས་ཁ་ཁ་བཟོ་ཐུབ་ཀྱི་ཡོད་པ་ཡིན་ན། དེ་ནི་ངོ་བོ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་གཅིག་གིས། དེ་ནི་ཕྱོགས་ཡང་དག་དེ་མཚོན་ཐུབ་ཀྱི་མ་རེད། ག་རེ་ཟེར་ན་ངོ་བོ་སོགས་ཟུར་ལྔ་ཡོད་པའི་མཚན་ཉིད་དེ། དེ་ནི་ཕྱོགས་ཡང་དག་དང་གཞི་མཐུན་མི་སྲིད་པ་རེད་ཟེར་བ་རེད། འོ་འདི་བཤད་པ་རེད། མི་སྲིད་པའི་ཕྱིར་རོ་ཟེར་བ། ད་དོན་མི་འགལ་བར། དོན་མི་འགལ་བར་སྒྲ་བློ་ཐ་དད་ཀྱི་མཚན་ཉིད་ཡིན་ན་སྟེ། ཡིན་ན་སྟེ། གལ་སྲིད། ད་དོན་དག་གཅིག་པ་གཅིག་རྐྱང་ཡིན་ལ། མིང་ཁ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 ་ཡོད་མཁན་གྱི་དཔེར་ན་དེ་རེད་བ། ངོ་བོ་སོགས་ཟུར་ལྔ་ཡོད་མཁན་གྱི་མཚན་ཉིད་དེ། མཚོན་བྱ་དེ་ཚོ་དོན་དག་གཅིག་པ་ཡིན་པ་ལ། མཚོན་བྱ་དེ་ཚོ་དོན་གཅིག་ཡིན་པ་ལ། མིང་ཁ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 ་ཡིན་མཁན་མཚོན་བྱ་ཡིན་ཟེར་བ་ཡིན་ན་ཟེར་བ་རེད། དེ་དང་གཅིག་པ་རེད། ད་དོན་མི་འགལ་སྒྲ་བློ་ཐ་དད་ཀྱི་མཚན་ཉིད་ཡིན་ན་སྟེ། དོན་གཅིག་ལ་མིང་ཁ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 ་ཡིན་མཁན་གྱི་མཚོན་བྱའི་མཚན་ཉིད་ཡིན་ལབ་པ་ཡིན་ན། ཟླ་བ་དང་བསིལ་ཟེར་ཅན་རྣམ་གྲངས་སུ་གྱུར་པས་ཟེར། དེ་ནི། ཟླ་བ་དང་བསིལ་ཟེར་རི་བོང་ཅན་ལྟར་དུ་དོན་གཅིག་མིང་གི་རྣམ་གྲངས་ཆགས་འགྲོ་གི་རེད་ཟེར། ཆགས་ན་དོན་མི་འཐད་ཟེར། དོན་མི་མཚུངས་མ་རེད། དོན་མི་འཐད་པ་དང་ཟེར་ན། མཚུངས་ཟེར་ཚབ་ལ་འའོ་ད་ད་དེ། དོན་མི་འཐད་པ་དང་ཟེར། དོན་མི་འཐད་པ་དེ། དེ་ནི་མཚན་ཉིད་གཅིག་ལ་མཚོན་བྱ་དུ་མ་ཡིན་ཟེར་བའི་སྐད་ཆ་དེ་མི་འཐད་པ་ཆགས་པ་རེད་ཟེར་བ་རེད། ད་དོན་གཅིག་ལ་མིང་ཁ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 ་ཡིན་མཁན་གྱི་མཚོན་བྱ་གི་མཚན་ཉིད་ཡིན་ཟེར་བ་ཡིན་ན་ཟེར་བ་རེད། དཔེར་ན། ཕྱོགས་ཡང་དག་དང་བསྒྲུབ་བྱ་ཡང་དག་ཟེར་གྱི་དེ་ཚོ་དོན་གཅིག་ལ་མིང་ཁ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 ་ཡིན་པའི་མཚོན་བྱ་ཡིན་ཟེར། མཚོན་བྱ་ཡིན། དེའི་མཚན་ཉིད་ལ་ངོ་བོ་སོགས་ཟུར་ལྔ་ཡོད་མཁན་དེ་ཡིན་ཁས་ལེན་པ་ཡིན་ན། ཟླ་བ་དང་བསིལ་ཟེར་ཅན་དང་ཟེར། དཔེར་ན་ཟླ་བ་དང་བསིལ་ཟེར་ཅན་རི་བོང་ཅན་དེ་ཚོ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་ལྟར་དུ། རྣམ་གྲངས་པར་གྱུར་རོ་ཟེར། དེ་ནི་ཕྱོགས་ཡང་དག་དང་བསྒྲུབ་བྱ་ཡང་དག་དེ་ཚོ་མིང་གི་རྣམ་གྲངས་དོན་གཅིག་མིང་གི་རྣམ་གྲངས་གྱུར་སོང་བ་རེད། གྱུར་ན་དོན་མི་འཐད་དེ། ཨ་ནི་མཚན་ཉིད་གཅིག་ལ་མཚོན་བྱ་དུ་མ་ཟེར་ད་མེད་པ་ཆགས་པ་རེད་ཟེར་བ་རེད། ད་དེ་ནི་དཔེ་མི་མཚུངས་ཏེ་ཟེར། ད་དཔེ་མི་མཚུངས་ཏེ་ཟེར་ན་འདི་རེད། དཔེ་མི་མཚུངས་ཏེ་ཟེར་ན། དེ་ནི་ས་བོན་གཅིག་གི་དཔེ་ས་བོན་གཅིག་གི་འབྲས་བུ་དུ་མ་སྐྱེ་རྒྱུ་ཡོད་པ་དང་། དོན་མཚན་ཉིད་གཅིག་ལ་མཚོན་བྱ་དུ་མ་ཡོད་པ་གཉིས་དེ་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། དཔེ་མི་མཚུངས་ཟེར། དཔེ་དོན་མི་མཚུངས་ཟེར་བ་རེད། དཔེ་ག་རེ། དཔེ་ས་བོན་གཅིག་གི་འབྲས་བུ་དུ་མ་སྐྱེས་པ་དང་། དོན་མཚན་ཉིད་གཅིག་ལ་མཚོན་བྱ་དུ་མ་ཡོད་པ་གཉིས་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། དེ་རེད། འོ་ག་རེ་རེད་ཟེར་ན། རྒྱུ་འབྲས་སྐྱེད་བྱེད་སྐྱེད་བྱེད་ཡིན་པས་ཟེར། རྒྱུ་དང་འབྲས་བུ་གཉིས་པོ་དེ་ཕན་འདོགས་བྱ་འདོགས་བྱེད་རེད། སྐྱེད་བྱེད་སྐྱེད་བྱེད་རེད། རྒྱུ་དང་འབྲས་བུ་སྐྱེད་བྱེད་སྐྱེད་བྱེད་ཡིན་དུས་སྐབས་ལ། དེ་ནས་སྐྱེད་བྱེད་ས་བོན་ལྟ་བུ་དེ། ལྷན་ཅིག་བྱེད་པའི་རྐྱེན་གྱི་སྟོབས་ཀྱིས་འབྲས་བུ་དུ་མ་སྐྱེ་སྲིད་པ་རེད་ཟེར་བ་རེད། ད་དེ་དཔེ་དོན་མི་མཚུངས་ཟེར། དཔེ་དོན་མི་མཚུངས། དཔེ་མི་མཚུངས་ཏེ། དེ་ནས་ས་བོན་གཅིག་གི་འབྲས་བུ་དུ་མ་སྐྱེས་པ་དང་། དཔེ་ས་བོན་གཅིག་གི་འབྲས་བུ་དུ་མ་སྐྱེས་པ་དང་། དོན་མཚན་ཉིད་གཅིག་ལ་མཚོན་བྱ་དུ་མ་ཡོད་པ་གཉིས་རྩ་བ་རང་ནས་དཔེ་དོན་མི་མཚུངས་ཟེར་བ་རེད། ག་རེ་ཟེར་ན་དཔེ་ལ་བསམ་བློ་བཏང་ན། འབྲས་བུ་དུ་མ་ཡོང་སྲིད་ཀྱི་རེད་ཟེར། ག་རེ་ཟེར་ན་རྒྱུ་དང་འབྲས་བུ་གཉིས་སྐྱེད་བྱེད་སྐྱེད་བྱེད་རེད་དེ་བ་རེད། དེ་ཡིན་དུས་ག་ལ་ས་བོན་དེ་ལྷན་ཅིག་བྱེད་པའི་རྐྱེན་ཆུ་དང་ལུད་ལ་སོགས་པ་སྟོབས་ཀྱིས་འབྲས་བུ་དུ་མ་སྐྱེ་སྲིད་པ་རེད་ཟེར་བ་རེད། ཡིན་ན་ཡང་མཚན་ཉིད་དང་མཚོན་བྱ་དེ་འདྲ་འདྲ་གི་མ་རེད་ཟེར། མཚན་ཉིད་དང་མཚོན་བྱ་རྣམ་པར་བཞག་འཇོག་ཡིན་པས་ཟེར་དུས། ནི་རྣམ་པར་བཞག་འཇོག་ཟེར་ནས་ཁ་སང་གོང་ལ། དེ་དག་རྣམ་པར་བཞག་འཇོག་ཡིན་ཟེར་ལ་བསྒྲུབ་བྱ་སྒྲུབ་བྱེད་བྱས་པ། ད་བསྒྲུབ་བྱ་སྒྲུབ་བྱེད་ཟེར་ཏེ། བསྒྲུབ་བྱ་སྒྲུབ་བྱེད་ཟེར་ཏེ་གོ་བ་ལམ་སང་ལེན་ཆེད་དུ་རེད། བྱས་ན་དེ་ནས་ཁོ། འཇོག་བྱ་འཇོག་བྱེད་རེད། འཇོག་བྱ་འཇོག་བྱེད་ཀྱི་དོན་དག་རེད། འཇོག་བྱ་འཇོག་བྱེད་གཅིག་འཇོག་ཡས་གཅིག་འཇོག་མཁན། བྱས་ཙང་མཚན་ཉིད་དང་མཚོན་བྱ་གཉིས་རྣམ་པར་བཞག་འཇོག་ཡིན་པས་ཟེར་དུས། མཚན་ཉིད་དང་མཚོན་བྱ་གཉིས་པོ་དེ་འཇོག་བྱ་འཇོག་བྱེད་རེད་དེ། མཚན་ཉིད་འཇོག་བྱ། མཚན་ཉིད་འཇོག་མཁན་རེད་དེ། འཇོག་བྱ་འཇོག་བྱེད་ཡིན་པས། བྱས་ཙང་། མཚན་ཉིད་གཅིག་གིས་མཚོན་བྱ་གཅིག་འཇོག་ཐུབ་ཀྱི་རེད་མ་གཏོགས་པའི། ཨ་ནི་མཚན་ཉིད་གཅིག་གིས་མཚོན་བྱ་གཉིས་འཇོག་ཐུབ་ཀྱི་མ་རེད་ཟེར་བ་རེད། ད་བཞག་བྱ་གཞོག་བྱེད་འདྲ་བོ། བཞག་བྱ་གཞོག་བྱེད། བཞག་བྱ་དང་གཞོག་བྱེད་འདྲ་བོ་རེད། དེ་ནས། བྱས་ཙང་དེ་ཡིན་དུས་ག་ལ། ད་བསྒྲུབ་བྱ་སྒྲུབ་བྱེད་ཟེར་ན་གོ་བ་ཏོག་ཙམ་དེ་གོ་ཡ་ཡོད་རེད། ཁ་སང་ང་ཚོ་དེ་དག་རྣམ་པར་བཞག་འཇོག་ཡིན་ཟེར་བསྒྲུབ་བྱ་སྒྲུབ་བྱེད་ལ་འགྲེལ་བ་གྱི་རེད། ཡིན་ནའི་བསྒྲུབ་བྱ་སྒྲུབ་བྱེད་ཏོག་ཙམ་གོ་རྒྱུ་དེ་ཡིན་ན་ཡང་ད། བསྒྲུབ་བྱ་དང་། སྒྲ་མི་རྟག་པའི་སྒྲུབ་བྱེད་དང་བྱས་པ་ལྟ་བུའི་རྟགས་འདི་གི་བསྒྲུབ་བྱ་སྒྲུབ་བྱེད་དེ་དཔེ་གོ་བ་ཁག་རེད། ད་འདི་རེད། ད་འདི་རྣམ་པར་བཞག་འཇོག་ཟེར་ན་འཇོག་བྱ་འཇོག་བྱེད། བཞག་བྱ་གཞོག་བྱེད། བཞག་བྱ་དང་གཞོག་མཁན་དེ་གོ་ཡ་རེད་བཞག་གཏན་ལ་འབེབས་མཁན་དང་གཏན་ལ་འབེབས་ས་ཟེར་དེའི་དོན་དག་འདྲ་པོ་རེད། བྱས་ཙང་མཚན་ཉིད་དང་མཚོན་བྱ་གཉིས་རྣམ་པར་བཞག་འཇོག་ཡིན་པས། མཚན་ཉིད་མཚོན་བྱ་གཉིས་པོ་དེ་འཇོག་བྱ་འཇོག་བྱེད། གཞོག་བྱ་གཞོག་བྱེད་ཡིན་དུས། ཨ་ནི་མཚན་ཉིད་གཅིག་གིས་མཚོན་བྱ་གཅིག་འཇོག་ཐུབ་ཀྱི་རེད་མ་གཏོགས། མཚན་ཉིད་གཅིག་གིས་ཨ་ནི་མཚོན་བྱ་གཉིས་འཇོག་མི་ནུས་ཟེར་བ་རེད། འཇོག་ཐུབ་ཀྱི་མ་རེད་ཟེར་བ་རེད། འཇོག་མི་ནུས་སོ་ཟེར་བ་རེད། ག་རེ་ཟེར་ན་རྒྱུ་མཚན་དེ་རེད། མཚན་ཉིད་གཅིག་གིས་གཅིག་འཇོག་གཅིག་གིས་གཉིས་འཇོག་མི་ནུས་ཟེར་ན། མཚན་ཉིད་གཅིག་ལ་མཚོན་བྱ་གཉིས་ཡོང་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། གཅིག་གིས་གཅིག་འཇོག་མི་ནུས་ཟེར་ན། དེ་ནི་མཚན་ཉིད་གཅིག་གིས་མཚོན་བྱ་གཉིས་འཇོག་ཐུབ་ཀྱི་མ་རེད། ག་རེ་ཟེར་ན་མཚན་ཉིད་དང་མཚོན་བྱ་དེ་ཚོ་རྣམ་པར་བཞག་འཇོག་རེད་ཟེར་བ་རེད། འདི་རྒྱུ་མཚན་དང་བཅས་པ་བཤད་ཚར་བ་རེད། ད་མཚན་ཉིད་དུ་མས་ད་འདི་བར་དུ་མཚན་ཉིད་གཅིག་གིས་མཚོན་བྱ་དུ་མ་མཚོན་མི་ནུས་པ་དེ་བཤད་པ་རེད་ད། འདི་རེད་བ་ད། དེ་ནི། ད་དེ་བསྒྲུབ་བྱ་གཅིག་ལ་རྟགས་དུ་མ་རུང་བ་དང་མཚན་ཉིད་གཅིག་ལ་མཚན་ཉིད་དུ་མས་མཚོན་བྱ་དུ་མ་རུང་བ་དེ་བཤད་པ། ད་གཉིས་པ་དེ། མཚན་ཉིད་དུ་མས་མཚོན་བྱ་གཅིག་མཚོན་པ་ཡང་མི་རུང་སྟེ་ཟེར། ད་འདི་མི་རུང་། མཚོན་པ་ཡང་མི་རུང་ཨང་འདྲ་ག་རེ་བཤད་པ་རེད། མཚན་ཉིད་གཅིག་གིས་མཚོན་བྱ་དུ་མ་མཚོན་མི་རུང་བ་དེ་མི་རུང་བ་མ་ཟད་ཟེར་བ་རེད། མཚན་ཉིད་དུ་མས་མཚོན་བྱ་གཅིག་ཡང་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། ཨང་འདྲ་དེ་ག་རེ་བཤད་འགྲོ་གི་རེད་ཟེར་ན། མཚན་ཉིད་གཅིག་གིས་མཚོན་བྱ་དུ་མ་མཚོན་མི་རུང་བ་མ་ཟད་ཟེར་བ་མ་ཟད། མཚན་ཉིད་དུ་མས་མཚོན་བྱ་གཅིག་ཡང་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། ད་ ད་འདི་བསྒྲུབ་བྱ་ལ་སྒྲུབ་བྱེད་མང་པོ་འདུག་ཟེར་ཁྱེར་ཡོང་བ་དཔེ་འདི་རེད། མི་རུང་སྟེ་ཟེར། མཚོན་བྱ་ཞེས་བྱ་བ་དོན་ལྡོག་རྒྱུ་མཚན་དུ་བྱས་པའི་སྒྲ་ཡིན་གྱི་སྟེ་ཟེར་ཏེ་སྡོམ་དགོས་རེད་དེ། མཚོན་བྱ་ཟེར་མཁན་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་པའི་མིང་རེད་ཟེར་བ་རེད། དེ་ཡིན་དུས་ག་ལ། དོན་ལྡོག་རྒྱུ་མཚན་དུ་མ་བྱས་ན་མིང་མཐུན་པ་ཙམ་གྱིས་མཚོན་བྱར་མི་འགྱུར་ཟེར་ན་མིང་ཟེར་ན་མ་ཁྱུག་མིང་ང་ཆད་པ་རེད། དོན་ལྡོག་རྒྱུ་མཚན་དུ་མ་བྱས་ན་མིང་མཐུན་པ་ཙམ་གྱིས་མཚོན་བྱར་མི་འགྱུར་ཏེ། ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་བཞག་པ་མ་ཡིན་ན་མིང་འདྲ་ན་ཡང་མཚོན་བྱ་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་རེད། བྱས་ཙང་དེ་མཚོན་མི་རུང་གི་མཚན་ཉིད་དུ་མས་མཚོན་བྱ་གཅིག་མཚོན་མི་རུང་སྟེ་ཟེར་ཏེ་མི་རྒྱུ་མཚན་དེ་ཚོ་རེད། མཚན་ཉིད་དུ་མས་མཚོན་བྱ་གཅིག་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། མཚོན་བྱ་ཞེས་བྱ་བ་དོན་ལྡོག་རྒྱུ་མཚན་དུ་བྱས་པའི་སྒྲ་ཡིན་གྱི་སྟེ། མཚོན་བྱ་ཟེར་མཁན་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་པའི་མིང་རེད། དོན་ལྡོག་རྒྱུ་མཚན་དུ་མ་བྱས་ན་མིང་ཙམ་གྱིས་མཚོན་པར་མི་འགྱུར། མཚོན་བྱར་མི་འགྱུར་ཟེར་ན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་བཞག་པའི་མིང་མ་ཡིན་ན། མིང་འདྲ་བོ་འདྲ་བོ་ཡོད་ན་ཡང་མཚོན་བྱ་ཆགས་ཀྱི་མ་རེད་ཟེར་གྱི་རེད། དེ་ནས་དེ་རེད། ད་བྱས་ཙང་དེ་ཡིན་དུས་ག་ལ། དོན། མཚན་ཉིད་དུ་མས་ཀྱི་མཚོན་བྱ་གཅིག་མཚོན་ཐུབ་ཀྱི་ཡོད་མ་རེད། ད་དཔེ་ལ་ཡོང་སྲིད་པ་རེད་ཟེར། དཔེ་འདི་བསྒྲུབ་བྱ་ནི་གང་ལ་འབྲེལ་བ་ཡོད་པའི་སྒྲུབ་ཀྱི་རྟགས་ཀྱི་བཞག་བྱ་མ་ཡིན་པས་ག་ལ་མཚུངས་ཟེར། ད་བསྒྲུབ་བྱ་ནི། ད་བསྒྲུབ་བྱ་དང་། བསྒྲུབ་བྱ་གཅིག་ལ་སྒྲུབ་བྱེད་དུ་མ་ཡོད་པ་དང་། དེ་ཡོང་ཆོག་གི་རེད་དེ། མཚོན་བྱ་གཅིག་ལ་མཚན་ཉིད་དུ་མ་ཡོང་ཆོག་གི་མ་རེད་ཟེར་བ། ག་རེ་ཟེར། བསྒྲུབ་བྱ་ནི་གང་ལ་འབྲེལ་བ་ཡོད་པས། གང་ལ་འབྲེལ་བ་ཡོད་པས་ཟེར་ན། ཨ་ནི་བསྒྲུབ་བྱ་ཟེར་མཁན་དེ། བསྒྲུབ་བྱ་གང་ལ་འབྲེལ་བ་ཡོད་པའི་རྟགས། བྱས་པ་དང་དེ་ནི་ཡོད་པ་ལྟ་བུའི་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། སྒྲུབ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། རྟགས་ཀྱི་དགག་བྱ། དགག་བྱ་མ་རེད། དགག་འའོ་འག་འག་ཐེབས། འའོ་གའོ་བཞག་ག་བཞག་རེད། རྟགས་ཀྱི་བཞག་བྱ་མ་ཡིན་པས། ག་རེ་ཟེར་ན། བསྒྲུབ་བྱ་སྒྲུབ་བྱེད་ཡིན་པ་ར་ལ་འཇོག་བྱ་འཇོག་བྱེད་ཀྱི་རྣམ་པར་བཞག་འཇོག་སྐད་ཆ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་ལ་བསྒྲུབ་བྱ་དེ་རྟགས་ཀྱི་བཞག་བྱ་མ་ཡིན་དུས་ཨ་ནི། ད་བསྒྲུབ་བྱ་ལ་སྒྲུབ་བྱེད་དུ་མ་ཡོད་ཆོག་པ་དང་། དེ་གར་སོ་རེད། མཚོན་བྱ་ལ་མཚན་ཉིད་དུ་མ་ཡོད་རུང་བ་གཉིས་པོ་དེ་རྩ་བ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། བསྒྲུབ་བྱ་ནི་གང་ལ་འབྲེལ་བ་ཡོད་པའི་སྒྲུབ་ཀྱིས་ཟེར། བསྒྲུབ་བྱ་ཟེར་མཁན་དེ་ཁོ་རང་ལ་འབྲེལ་བ་ཡོད་པའི་རྟགས་ཐམས་ཅད་ཀྱིས་སྒྲུབ་ཆོག་གི་ཡོད་རེད། བསྒྲུབ་བྱ་ཟེར་མཁན་དེ་ཁོ་རང་དང་འབྲེལ་བ་ཡོད་པའི་རྟགས་ཐམས་ཅད་ཀྱིས་སྒྲུབ་ཆོག་གི་ཡོད་རེད། དཔེར་ན་སྒྲ་མི་རྟག་པ་ལྟ་བུ་ཡིན་ན་ཁོ་རང་ལ་འབྲེལ་བ་ཡོད་པའི་བྱས་པ་དང་ཡོད་པ་གིས་སྒྲུབ་ཆོག་གི་ཡོད་རེད། ག་རེ་ཟེར་ན་སྒྲུབ་ཆོག་གི་ཡོད་རེད། བསྒྲུབ་བྱ་དེ་རྟགས་ཀྱི་བཞག་བྱ་མ་རེད། བསྒྲུབ་བྱ་དེ་རྟགས་ཀྱི་བཞག་བྱ་མ་ཡིན་དུས་བསྒྲུབ་བྱ་གཅིག་ལ་རྟགས་གཅིག་ཁོ་ན་དགོས་པའི་ཁྱབ་པ་ཡོད་མ་རེད། ཨ་ནི། དེ་ག་སོ་རེད། དེ་ནི་མཚོན་བྱ་དེ་མཚན་ཉིད་ཀྱི་བཞག་བྱ་རེད། བཞག་བྱ་ཡིན་དུས་ག་ལ་ཨ་ནི་མཚོན་བྱ་གཅིག་ལ་མཚན་ཉིད་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་ག་ལ་མཚུངས་ཟེར་ན། བསྒྲུབ་བྱ་གཅིག་ལ་སྒྲུབ་བྱེད་མང་པོ་ཡོད་པ་དང་། མཚན་ཉིད་གཅིག་ལ་མཚོན་བྱ་གཅིག་ལ་མཚན་ཉིད་དུ་མ་ཡོད་མི་རུང་བ་གཉིས་ག་ལ་མཚུངས་ན་རྩ་བ་ནས་མི་མཚུངས་པ་ཡིན་ནོ་ཟེར་བ་རེད། ད་གསུམ་པ་མིང་དོན་ལྡོག་པའི་རྩོད་པ། མིང་དོན་རྫོགས་པའི་རྩོད་པ་སྤང་བ་ལ་ཟེར་བ་རེད། མིང་གི་དོན་དག་དེ་གཞན་དག་ཅིག་བཤད་ནས་རྩོད་པ་བརྒྱབ་པ་དེ་བཀག་མིང་གི་དོན་དཔེར་ན་ང་ཚོ་གི་ཚད་མ། ང་རང་ཚོ་གི་ཚད་མ་ཟེར་བའི་མཚོན་བྱ་དེའི་མིང་དེ། མིང་དེ་གི་ཡང་། མིང་དོན་ལྡོག་ཟེར་ན་ང་རང་ཚོ་ལུགས་ཀྱི་ཚད་མ་ཞེས་པའི་དེ་ནི་ཚད་མ་ཞེས་པའི་མཚན་ཉིད་དེ་བརྗེ་བ་ལོག་ནས་མཚན་ཉིད་གཞན་གྱིས་བཞག་པའི་སྒོ་ནས་ཨ་ནི་རྩོད་པ་བརྒྱབ་པའི་རྩོད་པ་སྤང་བ་རེད། མིང་དོན་ལྡོག་ཟེར་འདི་རེད། མིང་དོན། མཚོན་བྱ་དེ་གི་མཚོན་བྱ་དེ་གི་མཚན་ཉིད་ནམ་རྒྱུན་ང་ཚོས་ལབ་པའི་དེ་ཕར་གཡུགས་ནས་གཞན་དག་ཅིག་གསར་བ་སྦྱར་བའི་སྒོ་ནས་ཨ་ནི་རྩོད་པ་བརྒྱབ་པའི་རྩོད་པ་སྤང་བ་ལ། ཨ་ནི་མིང་དོན་ལྡོག་པའི་རྩོད་པ་སྤང་བ་ཟེར་བ་དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། དེ་དག་རྣམས་དེ་དག་ཕན་ཚུན་ལྡོག་པ་ཡི་རྣམ་པར་གཞག་པས་འདིར་མི་ནུས་ཟེར་ན་ད། དེ་ནས་མཚོན་བྱའི་མཚན་ཉིད། དེ་དག་ཟེར་ན། མིང་དོན་དེ་དག་ལྡོག་འདི་མིང་དོན་དེ་དག་ཕན་ཚུན་ལྡོག་པ་རྣམ་པར་གཞག་པས་ཟེར་ན། མིང་དང་དོན་ནམ་རྒྱུན་ལབ་ཡ་དང་མ་ལབ་པ་མགོ་གཞུག་ལོག་ནས་ལབ་པ་དེ་གིས་འདིར་མི་ནུས། རང་ལུགས་ལ་གནོད་ཀྱི་མ་རེད་ཟེར་བ། དེ་དག་ཕན་ཚུན་ལྡོག་པ་ཡི་རྣམ་པར་གཞག་པས་ཏེ། ནམ་རྒྱུན་ལབ་པའི་གི་མིང་དང་དོན་དེ་ཚོ་ཕར་གཡུགས་ནས་དེ་མ་ཡིན་གྱི་གཞན་དག་ཅིག་འཁྱེར་འོང་པའི་སྒོ་ནས་ ཨ་ནི་རང་ལུགས་ལ་རྩོད་པ་བརྒྱབ་པ་ཡིན་ན་དེ་འདྲའི་རྩོད་པ་གིས་རང་ལུགས་འདིར་མིན་རང་ལུགས་ལ་གནོད་ཀྱི་མ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད་ད་འགྲེལ་བ་བཤད་པ་ནི་ཟེར་བ་རེད། མིང་དེའི་དོན་གཞན་དུ་བཏགས་ནས་འདོད་པའི་མཚོན་བྱ་འགོག་པ་ཡོད་དེ་ཟེར་ན། ཨ་ནི་ནམ་རྒྱུན་ནས་ཤེས་མཚོན་བྱ་དེའི་མཚན་ཉིད་དེ་ཕར་གཡུག་དེ་མ་ཡིན་པ་གཞན་དག་ཅིག་འཁྱེར་འོང་ནས་ང་རང་ཚོ་ནམ་རྒྱུན་ནས་ཁས་ལེན་གྱི་མཚོན་བྱ་དེ་འགོག་མཁན་དེ་འདྲ་ཡོད་རེད་ཟེར་བ་རེད། མིང་དེའི་དོན་གཞན་དུ་བཏགས་ནས་འདོད་པའི་མཚོན་བྱ་འགོག་པ་ཡོད་དེ་ཟེར་ན། ནམ་རྒྱུན་ནས་ང་ཚོས་ཁས་ལེན་པའི་མཚོན་བྱ་དེའི་མཚན་ཉིད་དེ་ཕར་གཡུག་ཨ་ནི་ད་ནི་མཚན་ཉིད་གསར་བ་ཅིག་ཡར་སྦྱར་ནས་ང་རང་ཚོ་ནམ་རྒྱུན་ནས་ཁས་ལེན་པའི་མཚོན་བྱ་འགོག་མཁན་དེ་འདྲ་ཡོད་རེད་ཟེར་བ་རེད། དཔེར་བརྗོད་ཞེས་པས་ན་འོག་ནས་འབྱུང་བ་དེར་བྱས་ཙང་མིང་དེའི་དོན་གཞན་དུ་བཏགས་ནས་འདོད་པའི་མཚོན་བྱ་འགོག་པ་ཡོད་དེ་ཟེར་ཏེ། ནམ་རྒྱུན་ནས་ང་ཚོས་ཁས་ལེན་པའི་མཚོན་བྱ་དེའི་མཚན་ཉིད་ཕར་གཡུག་ཨ་ནི་མཚོན་བྱ་དེ་ལ་མཚན་ཉིད་གསར་བ་ཅིག་ཡར་སྦྱར། ཨ་ནི་ནམ་རྒྱུན་ང་རང་ཚོ་ཁས་ལེན་པའི་མཚོན་བྱ་དེ་འགོག་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ད་དཔེ་ག་རེ་ཟེར་ན། ཨ་ནི་དེ་དཔེ་དེ་དེ་རེད། ག་སོ་རེད། དེ་ནི་ནང་པ་སངས་རྒྱས་པ་དང་དེ་ནི་རྒྱང་འཕེན་པ་གཉིས་བར་རེད། དཔེར་ན་རྒོལ་བས་ཟེར། ད་ནང་པ་སངས་རྒྱས་པས་ནང་པ་སངས་རྒྱས་པ་གིས་རྗེས་དཔག་མཚན་གཞིར་བཞག་ནས་མི་སླུ་བའི་ཚད་མའི་མཚན་ཉིད་དུ་གྲུབ་པ་ལ་ཟེར་ན། ནང་པ་སངས་རྒྱས་པས་རྗེས་དཔག་ཆོས་ཅན་ཚད་མ་ཡིན་ཏེ་མི་སླུ་བ་ཡིན་པའི་ཕྱིར་ཟེར་ན། ཨ་ནི་ཚད་མའི་མཚན་ཉིད་དེ་མི་སླུ་བ་བཞག་གི་ཡོད་རེད། ད་དེ་དུས་གང་ལ་ཚད་མའི་མཚན་ཉིད་ལ་མི་སླུ་བ་བཞག་ན་རྗེས་དཔག་དེ་ཚད་མ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་རེད། ད་འདི་རེད། རྗེས་དཔག་མཚན་གཞིར་བཞག་སྟེ་མི་སླུ་བའི་ཚད་མའི་མཚན་ཉིད་གྲུབ་པ་ལ་ཟེར་ན། ནམ་རྒྱུན་ནི་ང་ཚོ་རྗེས་དཔག་དེ་དེ་ནི་ཚད་མ་ཡིན་པར་སྒྲུབ་པ་ལ་མི་སླུ་བ་བཞག་གི་ཡོད་རེད། བྱས་ཙང་རྗེས་དཔག་ཆོས་ཅན་ཚད་མ་ཡིན་ཏེ་མི་སླུ་བའི་ཤེས་པ་ཡིན་པའི་ཕྱིར་ཟེར་ནས། ཨ་ནི་དེ་འདྲ་སྒྲུབ་པའི་སྐབས་སུ་ཟེར་བ་རེད། ད་དེ་དུས་ག་ན་ནམ་རྒྱུན་ང་རང་བཤད་ཀྱི་ཚད་མའི་མཚན་ཉིད་དེ་མི་སླུ་བ་བཞག་པ་རེད། ད་ནམ་རྒྱུན་ང་ཚོས་ཚད་མའི་མཚན་ཉིད་དེ་མི་སླུ་བ་ཟེར་ཏེ་ཕར་གཡུགས་ནས་ཁོ་རང་གསར་བ་སྐྱེ་དགོས་རེད། ཕྱིར་རྒོལ་གྱིས་ཟེར། རྒྱང་འཕེན་པས། རྒྱང་འཕེན་པས་དེ་ནི་དངོས་པོར་འཛིན་པ་ལ་བཏགས་ཏེ་ཟེར། ཚད་མ་ཟེར་ན་དངོས་པོ་འཛིན་མཁན་ཞིག་ལ་ཟེར་གྱི་རེད། བྱས་ཙང་རྗེས་དཔག་ཚད་མར་འགོག་བྱས་ཙང་རྗེས་དཔག་ཚད་མ་མ་རེད་ཟེར་ནས་བཀག་གི་འདུག་ཟེར་བ་རེད། ད་མིང་དེ་དོན་གཞན་དུ་བཏགས་པ་རེད། འདི་ལ་མིང་དེའི་དོན་གཞན་དུ་བཏགས་པ་ཟེར་ན། ཨ་ནི་རྒྱང་འཕེན་པའི་ཚད་མ་དེའི་མིང་གི་མཚན་ཉིད་གཞན་བཏགས་པ་རེད། དངོས་པོར་འཛིན་པ་བཏགས་ནས། ཨ་ནི་འདོད་པའི་མཚོན་བྱ་འགོག་པ་ཟེར་ན། དེ་འདོད་པའི་རྗེས་དཔག་ཚད་མ་དེ་ཚད་མ་ཡིན་པར་འགོག་གི་ཡོད་རེད། བྱས་ཙང་ཁོས་གི་དེ་རེད་བ། ཕྱིར་རྒོལ་གྱིས་ཟེར། ད་ཕྱིར་རྒོལ་རྒྱང་འཕེན་པས། རྒྱང་འཕེན་པས་དངོས་པོར་འཛིན་པ་དེ་དངོས་པོར་འཛིན་པ་ལ་བཏགས་ཟེར་ན། ཚད་མ་ཟེར་ན་དངོས་པོ་འཛིན་མཁན་ཅིག་ལ་ཟེར་གི་རེད་ཟེར། ཚད་མ་ཟེར་ན་དངོས་པོ་མཐོང་མཁན། ཚད་མ་ཟེར་ན་དངོས་པོ་མཐོང་མཁན་ཅིག་ལ་ཟེར་གི་རེད། བྱས་ཙང་རྗེས་དཔག་ཚད་མར་འགོག་པ། བྱས་ཙང་རྗེས་དཔག་ཚད་མ་དེ་ཚད་མ་མ་རེད། ཁོ་དངོས་པོ་མཐོང་གི་མེད་པ་ཞེས་པའི་རྩོད་པ་གིས་རང་ལུགས་གནོད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་རེད། དེ་བྱས་ཙང་འདི་ག་ལ་ཏག་ཏག་པར་ཕྱིན་པ་ནི་མིང་དེའི་དོན་ནི་གཞན་དུ་བཏགས་ནས་འདོད་པའི་མཚོན་བྱ་འགོག་པ་ཟེར་དུས། ཨ་ནི་མིང་དེའི་དོན་ཟེར་ན། ཚད་མ་དེའི་དོན་ནམ་རྒྱུན་ང་ཚོས་མི་སླུ་བའི་ཤེས་པ་རེད། དེ་ལས་གཞན་དངོས་པོར་འཛིན་པ་ཟེར་ན་གསར་པ་ཞིག་བཏགས་ནས། ཨ་ནི་འདོད་པའི་མཚོན་བྱ་རྗེས་དཔག་དེ་ཚད་མ་ཡིན་པར་འགོག་པ་དེ་འདྲ་ཡོད་རེད་ཟེར་བ་རེད། དཔེར་བརྗོད་ལ། ཕྱིར་རྒོལ་དེ་རྒྱང་འཕེན་པས་དངོས་པོར་འཛིན་པ་དེ་ལ་དངོས་པོར་འཛིན་པ་ལ་བཏགས་ཏེ་ཟེར། དངོས་པོར་འཛིན་པ་དེ་ཚད་མའི་མཚན་ཉིད་ཡིན། བྱས་ཙང་རྗེས་དཔག་ཚད་མར་འགོག་པ། བྱས་ཙང་རྗེས་དཔག་ཚད་མ་དེ་ཚད་མ་མ་རེད། ཁོ་དངོས་པོ་མཐོང་གི་མེད་པ་ཞེས་པའི་གནོད་པ། ཞེས་པའི་གནོད་པ་མེད་དེ་ཞེས་པའི་རྩོད་པ་གིས་རང་ལུགས་ལ་བཀག་ཐུབ་ཀྱི་མ་རེད་ཟེར་བ། དངོས་པོར་འཛིན་པ་ལ་ཚད་མར་བརྡ་བྱས་ན་ཟེར། དངོས་པོ་འཛིན་པའི་རྒྱུ་མཚན་གྱིས་ཚད་མ་ཟེར་མིང་བཏགས་པ་ཡིན་ན་ཟེར་བ་རེད། དངོས་པོ་འཛིན་མཁན་ཅིག་ལ་ཚད་མ་ཟེར་ལབ་ཀྱི་ཡོད་པ་ཡིན་ན། རྗེས་དཔག་ལ་ངེས་ཀྱང་མི་འདོད། དེ་ནི་རྗེས་དཔག་ཚད་མ་ལ། རྗེས་དཔག་ཚད་མ་ལ་དངོས་པོར་འཛིན་པའི་ཁྱད་ཆོས་ཡོད་པ་ང་ཚོས་ཁས་ལེན་གྱི་ཡོད་མ་རེད་ཟེར་བ་རེད། ང་ཚོས་མི་འདོད་ཟེར་བ་རེད། ད་རྗེས་དཔག་ཚད་མ་ཟེར་མཁན་དེ། ཚད་མ་ཟེར་མཁན་དེ་དངོས་པོར་འཛིན་པ་ཅིག་ལ་ལབ་ཀྱི་ཡོད་ན། ཨ་ནི་དེ་ནི་རྗེས་དཔག་ཚད་མ་དེ་ལ་དངོས་པོར་འཛིན་པའི་ཁྱད་ཆོས་དེ་མེད་པ་ང་ཚོས་ཁས་ལེན་གྱི་ཡོད་རེད་ཟེར་བ་རེད། མི་སླུ་བ་ལ་ཚད་མའི་བརྡ་བྱས་ན་ཁྱེད་ཀྱིས་ཀྱང་དགག་མི་ནུས་ཟེར་ན། ཨ་ནི་ཚད་མ་ཟེར་ན་མི་སླུ་བའི་ཤེས་པ་ཅིག་ཟེར་གྱི་ཡོད་ཟེར་ནས། དེ་འདྲ་མི་སླུ་བའི་ཤེས་པ་ལ་ཚད་མའི་མིང་བཏགས་པ་ཡིན་ན། དེ་འདྲ་དེ་དེ་ནི་རྒྱང་འཕེན་པས་ཁྱེད་རང་གི་རྩ་བ་ནས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་ ཡང་ད་ཡང་འདི་འདྲ་ཡང་འདི་གཅིག་ཕྱིན་པ་རེད། དེ་ནས་ཁ་སོར་ཕན་ཚུན་ལྡོག་མཁན་གཅིག་ཕྱིན་པ་རེད། ད་གཞན་དག་འགའ་ཞིག་དོན་དེ་ལ་མིང་གཞན་དུ་བྱས་ནས་ཨ་ནི་མི་འདོད་པའི་མཚོན་བྱ་སྒྲུབ་པ་ཡོད་དེ། ད་དེ་དབུ་མ་པ་དང་ཚད་མ་པ་ར་རེད། འགའ་ཞིག་དབུ་མ་པ་གིས་དོན་བུམ་པ་དེ་ལ། དོན་བུམ་པ་དེ་ལ་མིང་གཞན་ཀུན་རྫོབ་བྱས་ནས། ཨ་ནི་མི་འདོད་པའི་མཚོན་བྱ་བྱས་ནས། དེ་ནས་ག་སོ་རེད། ད་དོན་དེ་ལ་དོན་བུམ་པ་དེ་ལ་མིང་གཞན་ཀུན་རྫོབ་ཟེར་བཏགས་ནས། ཨ་ནི་བུམ་པའི་སྟེང་དུ་མི་འདོད་པའི་མཚོན་བྱ་ཟེར་ན་ཀུན་རྫོབ་སྒྲུབ་པ་རེད། ཀུན་རྫོབ་སྒྲུབ་ཀྱི་ཡོད་རེད། མཚོན་སྒྲུབ་པའི་གནོད་པ་དེ་ཚད་མ་ལ་ཡོང་གི་མ་རེད་ཟེར། ད་བུམ་པ་ལ་མིང་ཀུན་རྫོབ་ཏུ་བཏགས་ནས། ཨ་ནི་གསེར་བུམ་གྱི་སྟེང་དུ། ཨ་ནི་གསེར་བུམ་གྱི་སྟེང་བུམ་པའི་སྟེང་དུ་དེ་ནི་མི་འདོད་པའི་མཚོན་བྱ་ཟེར་ན་ང་རང་ཚོ་རྩ་ནས་ཁས་མི་ལེན་པའི་ཀུན་རྫོབ་སྒྲུབ་ཀྱི་ཡོད་རེད། ད་མདོར་ན་དེ་ལབ་དགོས་ཡོད་རེད། བུམ་པ་དེ་ཀུན་རྫོབ་རེད་སྒྲུབ་ཀྱི་ཡོད་རེད། དེ་ག་སོ་ར་བུམ་པ་ལ་མིང་ཀུན་རྫོབ་ཏུ་བཏགས་ནས་དེ་ནི་བུམ་པ་དེ་ཀུན་རྫོབ་རེད་ཟེར་སྒྲུབ་ཀྱི་ཡོད་རེད། དབུ་མ་པ་གིས། དེ་འདི་གི་གནོད་རྩོད་པ་དེ་གི་དེ་ནི་རྩོད་པ་དེ་གི་ཚད་མ་སྨྲ་བ་ལ་སྐྱོན་གྱི་མ་རེད་ཟེར་གོ་རེད། བྱས་ཙང་འགའ་ཞིག་དེ་དབུ་མ་པས་དོན་བུམ་པ་དེ་ལ་མིང་གཞན་ཀུན་རྫོབ་ཏུ་བྱས་ནས་མི་འདོད་པའི་མཚོན་བྱ་སྒྲུབ་པ་ཟེར་ན། ཨ་ནི་བུམ་པ་དེ་ཀུན་རྫོབ་རེད་སྒྲུབ་པའི་གནོད་པའམ་རྩོད་པ་སྤང་བ་ནི་ཟེར་བ་རེད། རྒོལ་བས་བུམ་པ་དཔྱད་མི་བཟོད་པའི་ཀུན་རྫོབ་མཚོན་པ་ལ་ཟེར་བ་རེད། ད་རྒོལ་བས་ཟེར་དབུ་མ་པས་འདི་ལབ་དགོས། དབུ་མ་པས་འདི་ལབ་དགོས་རེད་ཟེར་བ། བུམ་པ་དཔྱད་མི་བཟོད་པའི་ཀུན་རྫོབ་པར་མཚོན་པ་ལ་སྟེ། བུམ་པ་ཆོས་ཅན་ཀུན་རྫོབ་བདེན་པ་ཡིན་ཏེ། དབུ་མའི་རིགས་པས་བཙལ་ན་རྙེད་རྒྱུ་མེད་པ་ཡིན་པའི་ཕྱིར་ཟེར་ལབ་ཀྱི་ཡོད་རེད། དཔྱད་མི་བཟོད་པའི་ཟེར་ན། དཔྱད་པ་བཏང་བཟོད་ཀྱི་ཡོད་མ་རེད། དཔྱད་སོང་ན་དེ་ནི་ག་སོ་རེད། དེ་ནི་རྙེད་ཀྱི་ཡོད་མ་རེད། བྱས་ཙང་མ་དཔྱད་ན་ཡོད་པ་འདྲ་བོ་རེད། ཡོད་པ་འདྲ་བོ་ཅིག་ལ་དཔྱད་སོང་ན་དེ་ནི་ཁོ་བརླག་འགྲོ་གི་ཡོད་རེད། རྙེད་ཀྱི་ཡོད་མ་རེད། བྱས་ཙང་དཔྱད་མི་བཟོད་ཟེར་བ་རེད། ད་དབུ་མ་པས་འདི་ལབ་དགོས་རེད། བུམ་པ་ཆོས་ཅན་ཀུན་རྫོབ་བདེན་པ་ཡིན་ཏེ། དཔྱད་མི་བཟོད་པ་སྟེ། ཨ་ནི་རིགས་པས་བཙལ་ན་རྙེད་རྒྱུ་མེད་པ་དེ་ཡིན་པའི་ཕྱིར་ཟེར་བ། དེ་འདྲའི་ལབ་པ་ལ། ཨ་ནི་ཚད་མ་སྨྲ་བས་འདིར་ཕྱིར་རྒོལ་གྱི་ཚད་མ་སྨྲ་བས་འདི་ལབ་དགོས་རེད། ཚད་མ་སྨྲ་བ་རྣམས་ཀྱིས་བུམ་པ་དོན་དམ་བུམ་པ་དོན་བྱེད་ནུས་པའི་དོན་དམ་ཡིན་ནོ་ཟེར་ན། འོ་ད་ཚད་མ་སྨྲ་བས་འདི་ལ་བུམ་པ་ཆོས་ཅན་དོན་དམ་བདེན་པ་ཡིན་ཏེ་དོན་བྱེད་ནུས་པ་ཡིན་པའི་ཕྱིར་ཞེས་ཕར་ཚུར་རྩོད་ཀྱི་ཡོད་རེད། དེ་དུས་སྐབས་ལ། དེ་འདྲས་ཀྱི་རྩོད་དགོས་རེད། ད་དབུ་མ་པ་གིས་བུམ་པ་ཆོས་ཅན་ཀུན་རྫོབ་བདེན་པ་ཡིན་ཏེ། དབུ་མའི་རིགས་པས་བཙལ་ན་རྙེད་རྒྱུ་མེད་པ་དེ་ཡིན་པའི་ཕྱིར་ཟེར་ཚུར་རྩོད་ཡོང་དགོས་རེད། ཕར་ཚད་མ་ཕར་རྩོད་དུས་བུམ་པ་ཆོས་ཅན་དོན་དམ་བདེན་པ་ཡིན་པའི་དོན་བྱེད་ནུས་པ་ཡིན་པའི་ཕྱིར་ཕར་རྩོད་དགོས་རེད། གང་ལྟར་དབུ་མ་པ་འདི་འདྲས་ལ་བཤད་བྱེད་པའི་སྐབས་སུ་དོན་དེའི་མིང་གཞན་དུ་བཏགས་ནས་རྩོད་ན་ཟེར། ད་གང་ལྟར་དབུ་མ་པ་གིས་དེ་ནས་བུམ་པ་ལ་མིང་ཀུན་རྫོབ་སུ་བཏགས་ནས་ཚུར་རྩོད་ཡོང་དགོས་རེད། རྩོད་དགོས་རེད་ཅེས་པ་རེད། ཞེས་དོན་དེའི་མིང་གཞན་དུ་བཏགས། ད་དོན་བུམ་པ་དེ་གི་མིང་གཞན་དོན་དམ། ད་དེར་བཏགས་དང་འདི་ལ། དང་པོ་དེར་བ་རྒོལ་བས་ཟེར་དབུ་མ་པ་གིས་ཚད་མ་པ་ལ་འདི་འདྲ་ཅིག་རྩོད་ཀྱི་ཡོད་རེད། བུམ་པ་དཔྱད་མི་བཟོད་པའི་ཀུན་རྫོབ་པར་མཚོན་པ་ལ་སྟེ། བུམ་པ་ཆོས་ཅན་ཀུན་རྫོབ་བདེན་པ་ཡིན་ཏེ། དབུ་མའི་རིགས་པས་བཙལ་ན་རྙེད་རྒྱུ་མེད་པ་ཡིན་པའི་ཕྱིར་ཟེར་རྩོད་དགོས་རེད། ད་ཕར་ལ་དབུ་མ་པ་ལ་ཚད་མ་པ་ཕར་འདི་འདྲ་རྩོད་དགོས་རེད། ཕྱིར་རྒོལ་ཚད་མ་པ་དབུ་མ་ཕར་རྩོད་དགོས་རེད། བུམ་པ་དོན་བྱེད་ནུས་པའི་དོན་དམ་ཡིན་ནོ་ཟེར་ན། བུམ་པ་ཆོས་ཅན་དོན་དམ་བདེན་པ་ཡིན་ཏེ་དོན་བྱེད་ནུས་པ་ཡིན་པའི་ཕྱིར་ཞེས། དོན་དེའི་མིང་གཞན་དུ་བཏགས་ནས་རྩོད་ན་ཟེར། དེ་ནི་བུམ་པ་ལ་དོན་དམ་གྱི་མིང་བཏགས་ནས་ཕར་རྩོད་ཀྱི་ཡོད་རེད། ཕར་རྩོད་པའི་སྐབས་སུ་ཟེར་བ་རེད། དོན་བུམ་པ་དེའི་མིང་གཞན། འོ་ད་མིང་གཞན། འདི་ལ་ད་དེ་མིང་རྩོད་མཁན་དེ་དབུ་མ་པ་ལ་སྦྱར་ན་འགྲིག་གི་རེད། ཚད་མ་པ་ལ་སྦྱར་ན་འགྲིག་གི་རེད། དང་པོ་མིང་གཞན་ཟེར་དུས་ད་འདི་ནི་དབུ་མ་པ་ལ་སྦྱར་ན་དེ་རེད། ད་ཡང་བསྐྱར་གོ་ན་ཅིག་ད་རྩོད་པ་རྒྱག་མཁན་དབུ་མ་པ་རེད། དབུ་མ་རྒོལ་བས་དབུ་མ་པས་ཀྱིས་ཨ་ནི་ཚད་མ་སྨྲ་བ་ལ་ཚུར་རྩོད་ཀྱི་ཡོད་རེད། བུམ་པ་དཔྱད་མི་བཟོད་པའི་ཀུན་རྫོབ་པར་མཚོན་པ་ལ་ཟེར་ན། བུམ་པ་ཆོས་ཅན། ཀུན་རྫོབ་བདེན་པ་ཡིན་ཏེ་དབུ་མའི་རིགས་པས་བཙལ་ན་རྙེད་རྒྱུ་མེད་པ་ཡིན་པའི་ཕྱིར་ཟེར་རྩོད་པ་རེད། ད་དེ་ནས་དེ་ལ་ཕར་ལན་སྤྲད་པ་རེད་བ། དེ་དུས་ཚད་མ་སྨྲ་བས་ཕར་ལན་ཕྱིར་རྒོལ་གྱིས་ཟེར་ཚད་མ་སྨྲ་བ་གིས་དབུ་མ་པར་ལན་སྤྲད་པ་རེད། དེ་ནས་བུམ་པ་དོན་བྱེད་ནུས་པའི་དོན་དམ་ཡིན་ནོ་ཟེར་ན། ཨ་ནི་བུམ་པ་ཆོས་ཅན་དོན་དམ་བདེན་པ་ཡིན་ཏེ་དོན་བྱེད་ནུས་པ་ཡིན་པའི་ཕྱིར་ཞེས། དོན་བུམ་པ་དེ་ལ་མིང་གཞན། དོན་བུམ་པ་དེ་ལ་མིང་གཞན་དོན་དམ་དུ་བཏགས་ནས། ཨ་ནི་ཚད་མ་སྨྲ་བ་གིས་དབུ་མ་པ་ལ་ཕར་རྩོད་པའི་སྐབས་ན་ཟེར་བ་རེད། རྩོད་པའི་སྐབས་སུ་གྲུབ་འབྲས་ག་རེ་ཕྱིན་པ་རེད་ཟེར་དུས་སྒང་ལ། དེ་ནི་དབུ་མ་པས་གནས་ལུགས་སྤྲོས་བྲལ་ལ་དོན་དམ་གྱི་བརྡ་བྱེད་དགོས་རེད། དེ་ནི་བུམ་པ་ལ་སྲིད་ཀྱི་མ་རེད་ཟེར་བ་རེད། དབུ་མ་པས་ཁྱེད་རང་གིས་གནས་ལུགས་སྤྲོས་བྲལ་ལ་དོན་དམ་གྱི་བརྡ་བྱས་པ་རེད། དབུ་མ་ཁྱེད་རང་གིས་གནས་ལུགས་སྤྲོས་བྲལ་ལ་དོན་དམ་བདེན་པ་ཟེར་མིང་བཏགས་བཞག་པ་དེ། ད་ལྟ་ང་ཚོ་མཐོང་བཞིན་པའི་བུམ་པ་དེ་ལ་མི་སྲིད་ཟེར། རྟོག་གེ་པས་ཟེར། ང་ཚོ་ཚད་མ་བ་རྣམས་ཀྱིས་དོན་བྱེད་ནུས་པ་ལ་དོན་དམ་གྱི་བརྡ། དོན་བྱེད་ནུས་པ་ལ་དོན་དམ་གྱི་མིང་བཏགས་བཞག་པ་དེ་བུམ་པ་དེ་ལ་ཡོད་པ་ཁོ་བོ་ཡང་འདོད་དོ་ཟེར་བ་རེད། འོ་དེ་འདྲ་བྱས་ནས་རྩོད་པ་རེད་ཟེར་བ་རེད། ཡང་ཁ་ཅིག་འདི་འདྲ་ཚོ་ཡང་འདི་མིང་དང་དོན་འགྱུར་བ། ད་དེ་རིང་འདི་ལ་མཚན་ཉིད་དང་མཚོན་བྱ། ད་རེས་སྔས་མ་དེ་ཚོ་ཨ་ནི་མཚོན་བྱ་དེའི་མཚན་ཉིད་བརྗེ་པོ་ལོག་ནས་རྩོད་པ་རྒྱག་དགོས་རེད། ད་ལྟ་མཚན་ཉིད་ཀྱི་ས་ཆ་ལ་མཚོན་བྱ་བཞག་མཚོན་བྱའི་ས་ཆ་ལ་མཚན་ཉིད་བཞག་ཡོང་བར་རྦད་ཕར་ཚུར་བརྗེ་པོ་ལོག་རེད། ཁ་ཅིག་ང་རང་ཚོ་གི་འདི་འདྲ་ལབ་འདུག་ཟེར། འདུས་བྱས་ཀྱི་མཚན་ཉིད་རྒྱུས་བསྐྱེད་པར་བཞག་པ་ལ་ཟེར་ན། ནམ་རྒྱུན་འདུ་བྱེད་ཟེར་ན་རྒྱུ་རྐྱེན་གྱིས་བསྐྱེད་པ་ལ་བཞག་གི་ཡོད་རེད་བ། དེ་དུས་འདུ་བྱེད་མཚན་ཉིད་རེད། འདུ་བྱེད་མཚོན་བྱ་རེད། རྒྱུ་རྐྱེན་གྱིས་བསྐྱེད་པ་དེ་མཚན་ཉིད་རེད། ད་དེ་མགོ་མཇུག་ལོག་གི་ཡོད་རེད། ཁ་ཤས་མགོ་མཇུག་ལོག་ནས་འདུ་བྱེད་ད་དེ་དེར་ཁ་ཅིག་ཟེར་ན། ད་ཁ་ཅིག་དེ་འོག་ལ་བཞག་ན་འགྲིག་ས་རེད། དང་པོ་འདུ་བྱེད་ཀྱི་མཚན་ཉིད་རྒྱུས་བསྐྱེད་པར་བཞག་པ་ལ་ཁ་ཅིག་ཟེར་འགྲོ་ནས། ད་ནམ་རྒྱུན་ནས་ང་ཚོས་འདུ་བྱེད་ཀྱི་མཚན་ཉིད་ག་རེ་རེད་ཟེར་ན་རྒྱུ་རྐྱེན་གྱིས་བསྐྱེད་པ་ལ་བཞག་གི་ཡོད་རེད། ཡིན་ན་ཡང་ད་རེས་ཁ་ཅིག་རྩོད་པ་ཅན་ཁ་ཅིག་གིས་ཨ་ནི་མགོ་མཇུག་ལོག་ནས་རྒྱུས་བསྐྱེད་པ་ཉིད་ཀྱི་མཚན་ཉིད་དེ་འདུ་བྱེད་ཡིན་ཟེར་བ་རེད། ད་རྦད་མགོ་མཇུག་ལོག་ཤོར་བ་རེད། ང་ཚོས་མཚན་ཉིད་ལབ་ས་དེ་ལ་ཁོས་མཚོན་བྱ་བཟོས། ང་ཚོས་མཚོན་བྱ་ལབ་ས་དེ་ཁོས་མཚན་ཉིད་བཟོས་བཞག་པ་རེད། མགོ་མཇུག་ལོག་ཨ་ནི་རྒྱུས་བསྐྱེད་པ་དེ། རྒྱུས་བསྐྱེད་པའི་རྒྱུ་རྐྱེན་གྱིས་བསྐྱེད་པ་དེའི་མཚན་ཉིད་དེ་འདུ་བྱེད་ཡིན་ཞེས། ཨ་ནི་དོན་དང་ཐ་སྙད་གོ་ཟེར་ན་དོན་མཚན་ཉིད་ཐ་སྙད་མཚོན་བྱ་གཉིས་མགོ་མཇུག་ལོག་ནས་ཨ་ནི་རྩོད་བྱུང་ན་ཟེར་བ་རེད། ནམ་རྒྱུན་ང་རང་ཚོ་འདུ་བྱེད་ཀྱི་མཚན་ཉིད་དེ་རྒྱུ་རྐྱེན་གྱིས་བསྐྱེད་པ་ཟེར་གི་རེད་བ། ད་ཁོས་མགོ་མཇུག་ལོག་ནས་ང་ཚོས་མཚན་ཉིད་ལབ་ས་དེ་ལ་ཁོས་མཚོན་བྱ་བཟོས། ང་ཚོས་མཚོན་བྱ་ལ་ཁོས་མཚན་ཉིད་བཟོས་བཞག་པ་རེད། བྱས་ཙང་ང་ཚོས་ནམ་རྒྱུན་རྒྱུ་རྐྱེན་གྱིས་བསྐྱེད་པ་དེ་མཚན་ཉིད་ལ་བཞག་གི་ཡོད་རེད། འདི་ཁོས་གི་ད་ལྟ་དེ་མཚོན་བྱ་ལ་བཟོས་བཞག་པ་རེད། ནམ་རྒྱུན་ང་ཚོ་འདུ་བྱེད་ཟེར་ཏེ་མཚོན་བྱ་རེད་གོ་དེ་ཁོས་མཚན་ཉིད་ལ་བཟོས་བཞག་པ་རེད། བྱས་ཙང་ཨ་ནི་ཁོ་གི་མཚོན་བྱ་འདུ་བྱེད། མཚོན་བྱ་རྒྱུ་རྐྱེན་གྱིས་བསྐྱེད་པ་དེའི་མཚན་ཉིད་འདུ་བྱེད་ཡིན། འདུ་བྱེད་ཡིན་ཟེར་ལབ་ཀྱི་འདུག་ཟེར། དེ་དུས་དོན་དང་ཐ་སྙད་གོ་ལྡོག་ཟེར་ན། མཚན་ཉིད་དང་མཚོན་བྱ་མགོ་མཇུག་ལོག་བཞག་པ་རེད། དེ་འདྲས་རྩོད་བྱུང་ན་ཟེར་བ་རེད། ཁོ་བོ་ཅག་འདུ་བྱེད་ཀྱི་ཐ་སྙད། ཁོ་བོ་ཅག་དེ་འདྲས་རྩོད་པ་མགོ་མཇུག་ལ་རྩོད་པ་བརྒྱབ་བྱུང་ན་ཟེར། ཁོ་བོ་ཅག་འདུ་བྱེད་ཀྱི་ཐ་སྙད་ཀྱི་མཚན་ཉིད་རྒྱུ་རྐྱེན་བསྐྱེད་པའི་དོན་ཡིན་པར་འདོད་ལ་ཟེར་ན། དེ་ང་ཚོས་འདི་ལ་ཁོ་བོ་ཅག་འདུ་བྱེད་ཀྱི་ཐ་སྙད་ཀྱི་མཚན་ཉིད་རྒྱུ་རྐྱེན་བསྐྱེད་པའི་དོན་ཡིན་པར་འདོད་ལ་ཟེར་ཏེ། དེ་ང་ཚོའི་ལུགས་ལ་དེ་ནི་ག་སུ་རེད། འདུ་བྱེད་ཀྱི་མཚན་ཉིད་དེ་རྒྱུ་རྐྱེན་གྱིས་བསྐྱེད་པ་ད་ག་རང་ལ་ཁས་ལེན་བྱེད་ཀྱི་རེད་ཟེར་བ་རེད། གལ་ཏེ་ཁྱེད་དེ་ལས་ལྡོག་ནས་ཟེར། ཁྱེད་རང་ང་ཚོས་ལབ་པ་དེ་ལ་དེ་ལ་དང་མ་ཉན་ནས་དེ་ལས་མགོ་མཇུག་ལོག་ནས་ཨ་ནི་འདུ་བྱེད་ཀྱི་ཐ་སྙད་དེ་རྒྱུ་རྐྱེན་གྱིས་བསྐྱེད་པའི་མཚན་ཉིད་དུ་ཁྱེད་རང་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནི་ཐ་སྙད་མཚན་ཉིད་དང་དོན་ལྡོག་མཚོན་བྱར་འགལ་ལོ་ཟེར། དེ་ནི་ད་འདུ་བྱེད་དེ། འདུ་བྱེད་དེ། ད་འདུ་བྱེད་དེ་མཚོན་བྱ་ཡིན་བཞིན་དུ་མཚན་ཉིད་དུ་བཞག་པ་རེད། དེ་ནི་མཚན་ཉིད་དུ་ཡོང་ཐུབ་ཡ་ཡོད་མ་རེད། རྒྱུ་རྐྱེན་གྱིས་བསྐྱེད་པ་དེ་མཚན་ཉིད་རེད། ཁོ་མཚོན་བྱར་བཞག་པ་རེད་དེ་ཁོ་མཚོན་བྱར་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཐ་སྙད་མཚན་ཉིད་དང་དོན་ལྡོག་མཚོན་བྱར་འགལ་ལོ་ཟེར། ད་དེ་འདྲས་བཞག་ན། དེ་ནི་མཚོན་བྱ་དེ་མཚན་ཉིད་ལ་ལོག་གི་ཡོད་མ་རེད་ལ། མཚན་ཉིད་དེ་མཚོན་བྱར་ལོག་གི་མ་རེད་ཟེར་བ་རེད། འགལ་ཟེར་ན། འོག་ལ་ཡར་འཁྱེར་འོང་རེད། ད་མཐའ་ཡི་ཟེར་གྱི་མེ་ལྟ་བུ་ཡར་ལ་འཁྱེར། ཐ་སྙད་མཚན་ཉིད་དུ་འགལ། དོན་ལྡོག་མཚོན་བྱར་འགལ་ཟེར་བ་རེད། ག་རེ་ཟེར་ན། ད་དང་པོ་འདི་ལ་འགྲོ་ན། ཁོ་བོ་ཅག་འདུ་བྱེད་ཀྱི་ཐ་སྙད་ཀྱི་མཚན་ཉིད་རྒྱུ་རྐྱེན་བསྐྱེད་པའི་དོན་ཡིན་པར་འདོད་ལ་སྟེ། ད་གང་ལྟར་ང་ཚོའི་ལུགས་ལ་འདུ་བྱེད་ཀྱི་མཚན་ཉིད་དེ་རྒྱུ་རྐྱེན་བསྐྱེད་པ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་ཟེར་གོ་རེད། ཁྱེད་དེ་ལས་ལྡོག་ནས་ཁྱེད་རང་ང་ཚོས་ལབ་པ་ནང་བཞིན་མ་ལབ་ནས་ཨ་ནི་མགོ་མཇུག་ལོག་བྱས། མགོ་མཇུག་ལོག་ནས་འདུ་བྱེད་ཀྱི་ཐ་སྙད་དེ། རྒྱུ་རྐྱེན་གྱིས་བསྐྱེད་པའི་མཚན་ཉིད་ཡིན་ཟེར་ཨ་ནི་མགོ་མཇུག་ལོག་ནས་འདོད་པ་ཡིན་ན། ཨ་ནི་ནམ་རྒྱུན་གྱི་བཞག་ཡ་གི་མཚན་ཉིད་དེ་མཚོན་བྱ་ཆགས་སོང་བ་རེད། ནམ་རྒྱུན་ནི་མཚོན་བྱར་བཞག་ཡ་དེ་མཚན་ཉིད་ཆགས་སོང་བ་རེད་ཟེར། དེ་ངོ་མ་གནས་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཐ་སྙད་ མཚན་ཉིད་འགལ་ཟེར་ན། མཚོན་བྱ་དེ་མཚན་ཉིད་ལ་ལོག་ཐུབ་ཀྱི་མ་རེད། དོན་ཐོག་མཚོན་བྱར་འགལ་ཟེར་ན་མཚན་ཉིད་དེ་མཚོན་བྱ་ལ་རྩ་ནས་ཡོང་སྲིད་ཀྱི་མ་རེད་ཟེར་གྱི་རེད། དེ་ནི། འོན་ཏེ་མིང་འདོགས་ནས་འདུ་བྱེད་ཀྱི་རྒྱུད་འདུ་བྱེད་ཀྱི་དོན་རྒྱུད་སྐྱེས་ཀྱི་ཐ་སྙད་མཚན་ཉིད་དུ་འདོད་ན་སྟེ། ཡིན་ན་ཡང་ཁྱེད་རང་ཡིན་ན་ཡང་དེ་ནས། ཡིན་ན་ཡང་ང་ཚོས་མཚོན་བྱ་འདུ་བྱེད་ཟེར་བ་དེ་ལ་ཁྱེད་རང་གི་མིང་རྒྱུད་སྐྱེས་པ་ཟེར་བཏགས། ང་ཚོས་མཚན་ཉིད་རྒྱུད་སྐྱེས་ཟེར་རྒྱུ་དེ་ལ་ཁྱེད་རང་གི་མིང་འདུ་བྱེད་ཟེར་བཏགས་བཞག་པ་ཙམ་ཡིན་ན་ནི་ཟེར་བ་རེད། དེ་ནི་ཡིན་ན་དོན་ཐོག་མཚན་ཉིད་དང་ཐ་སྙད་མཚོན་བྱར་ཁས་བླངས་པའི་མིང་ལ་མི་བརྩི་ཟེར་ན་དེ། ང་རང་གཉིས་ཀ་དོན་དག་ངོ་མ་ལ་རྒྱུད་སྐྱེས་པ་དེ་མཚན་ཉིད། འདུ་བྱེད་དེ་མཚོན་བྱ་རེད་འདུག་བྱས་ཙང་ང་རང་ཚོ་གཉིས་མིང་མི་མཐུན་པ་ཙམ་ལ་རྩོད་དགོས་གལ་མི་འདུག་ཟེར་བ་རེད། འོ་འདི་བཤད་པ་རེད། འདི་བར་དུ་ས་བཅད་དང་པོ་དེ། ད་ས་བཅད་གཉིས་པ། བྱེ་བྲག་ཏུ་ཚད་མའི་མཚན་ཉིད་ངེས་པར་བྱ་བ་ལ་ས་བཅད་གཉིས་ཏེ་ཟེར་བ་རེད། གཉིས་ཏེ། མཚན་ཉིད་ངོས་བཟུང་བ་སང་ཚད་མའི་མཚན་ཉིད་ངོས་བཟུང་བ། ཨ་ནི་ཚད་མ་དེས་སྒྲོ་འདོགས་ཇི་ལྟར་གཅོད་པའི་ཚུལ་དང་གཉིས་ཡོད་པའི་ནང་ནས་དང་པོ། ཨ་ནི་མཚན་ཉིད་ངོས་བཟུང་བ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་པའང་གསུམ་ཡོད་པ་ལས་དང་པོ་གཞན་ལུགས་དགག་པ་ལ་དེ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་འཆད་ན་ཟེར་བ་རེད། ད་མེད་ལུགས་མ་ཤེས་དོན་གསལ་ཉིད། རྣམ་གྲངས་པའམ་ཆེད་དུ་སྨྲ་ཟེར་དུས། ད་ཚད་མའི་མཚན་ཉིད་ལ་མི་སླུ་བའི་ཤེས་པ་ཟེར་མཁན་དང་མ་ཤེས་དོན་གསལ་ཟེར་གཉིས་བྱུང་བ་རེད། བྱུང་ཐག་ཆོད་རེད་འདུག་རེད། ཚད་མའི་མཚན་ཉིད་ལ་ཨ་ནི་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་ཟེར་གཉིས་བྱུང་བ་རེད་རྣམ་འགྲེལ་ནང་ལ། ད་རྣམ་གྲངས་པའམ་ཟེར་ན་ལྷ་དབང་བློ་གིས་གསུངས་ན་འདི་མཚན་ཉིད་ཁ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 ་ཡིན་གསུང་གི་རེད། མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་རྣམ་གྲངས་པའམ་སྟེ་མཚན་ཉིད་ཁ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 ་ཡིན་ཟེར་བ་རེད། ཁ་ཁ་ཡིན་ཟེར་བ་རེད། ཆེད་དུ་སྨྲ་ཟེར་དུས་གང་ལ། དེ་ནི་སློབ་དཔོན་ཤེས་རབ་འབྱུང་གནས་སྦས་པ་ལ་དགྱེས་མཛད་པ་ཟེར་བ་རེད། ཚད་མ་རྣམ་འགྲེལ་ལེའུ་གཉིས་པ་གསུམ་པ་བཞི་པ་གི་འགྲེལ་པ་ཅིག་བྲིས་པ་རེད། དེ་ལ་འགྲེལ་པ་དེ་ལ་ཚད་མ་རྒྱན་ཟེར་ཆགས་པ་རེད། ད་དགྱེས་མཛད་པ་ལབ་ནའི་འགྲིག་རེད། དེ་ནི་སློབ་དཔོན་ཤེས་རབ་འབྱུང་གནས་སྦས་པ་ལབ་ནའི་འགྲིག་སློབ་དཔོན་ཤེས་རབ་འབྱུང་གནས་སྦས་པ་གསུངས་ན་ཆེད་དུ་སྨྲ་ཟེར་ན། ཨ་ནི་མ་ཤེས་དོན་གསལ་ཟེར་མཁན་དེ་དོན་དམ་བདེན་པའི་མཚན་ཉིད་ཡིན། དོན་དམ་པའི་ཚད་མའི་མཚན་ཉིད་ཡིན། མི་སླུ་བའི་ཤེས་པ་དང་མ་ཤེས་དོན་གཉིས་ཀ་བསྡོམས་པ་དེ་ཨ་ནི་ཀུན་ཏུ་ཐ་སྙད་པའི་ཚད་མའི་མཚན་ཉིད་ཡིན་ཟེར་ན་ལབ་ཀྱི་འདུག་ཟེར། ད་དེ་གཉིས་བྱུང་བ་རེད། ད་མི་སླུ་མ་ཤེས་དོན་གསལ་གཉིས་དེ་ཚད་མ་ལ་མི་སླུ་བའི་ཤེས་པ་བཞག་པ་གཅིག་དང་མ་ཤེས་དོན་གསལ་དོན་གྱི་གསལ་བྱེད་བཞག་པ་གཉིས་བྱུང་བ་རེད། དེ་བྱུང་བ་ཡིན་དུས་རྣམ་གྲངས་པའམ་ཟེར་དུས་ལྷ་དབང་བློ་གིས་གཉིས་ཀ་ཚད་མའི་མཚན་ཉིད་ཁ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 ་ཡིན་ཟེར་གོ་རེད། གཉིས་ཀ་ཚད་མའི་མཚན་ཉིད་ཡིན་པར་ཁས་བླངས་ན་སྐྱོན་ཡོད་མ་རེད། གཉིས་ཀ་ཚད་མའི་མཚན་ཉིད་ཁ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 ་ཡིན་པར་ཁས་བླངས་ཚར་དུས་ཨ་ནི་མ་བྱུང་བ་རེད། དེ་ནི་མཚོན་བྱེད་གཅིག་ལ་མཚན་ཉིད་གཉིས་ཆགས་སོང་རེད། རྣམ་གྲངས་པ་ཆེད་དུ་སྨྲ་ཟེར་དུས་ཡང་། ད་ཆེད་དུ་སྨྲ་སྟེ་ཡང་ཚད་མ་རྒྱན་མཛད་པས་གསུངས་ན། མ་ཤེས་དོན་གསལ་དེ། མ་ཤེས་དོན་གསལ་གཅིག་པོ་དེ་ནི་དོན་དམ་པའི་ཚད་མའི་མཚན་ཉིད་ཡིན། མི་སླུ་བའི་ཤེས་པ་མ་ཤེས་དོན་གསལ་བསྡོམས་བཞག་པ་དེ་དེ་ནི་ཀུན་ཏུ་ཐ་སྙད་པའི་མཚན་ཉིད་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། འོ་དེ་བཤད་རྩ་བ་བཤད། ད་འགྲེལ་པ་བཤད་པ་ལ། སློབ་དཔོན་ལྷ་དབང་བློ་གང་ཡང་རུང་བས་མཚོན་ནུས་ཞེས་གསུངས་པ་དང་སྟེ། སློབ་དཔོན་ལྷ་དབང་བློ་གིས་གསུངས་ན་མི་སླུ་བའི་ཤེས་པ་ཚད་མའི་མཚན་ཉིད་ལ་བཞག་ནའི་འགྲིག་གི་རེད། ཨ་ནི་མ་ཤེས་དོན་གྱི་གསལ་བྱེད་ཚད་མའི་མཚན་ཉིད་བཞག་ནའི་འགྲིག་གི་རེད། གང་ལྟར། མཚན་ཉིད་གཉིས་པོ་དེ་མཚན་ཉིད་ཁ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 ་སོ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 ་ཡིན་ཞེས་གསུང་གི་འདུག་ཟེར་བ་རེད། དེ་ནས་སློབ་དཔོན་རྒྱན་མཛད་པས་འདི་རེད། རྒྱན་མཛད་པས་ད་འདི་ལ་སློབ་དཔོན་ཤེས་རབ་འབྱུང་གནས་སྦས་པའི་གི་རྣམ་འགྲེལ་གྱི་འགྲེལ་པ་དེ་ལ་ཚད་མ་རྒྱན་བཞག་རོ། ཨ་ནི་ཚད་མ་རྒྱན་རྩོམ་མཁན་ཡིན་དུས་རྒྱན་མཛད་པས་ལ་སློབ་དཔོན་ཤེས་རབ་འབྱུང་གནས་སྦས། སློབ་དཔོན་ཤེས་རབ་འབྱུང་གནས་སྦས་པས་གསུངས་ན། ཨ་ནི་མ་ཤེས་དོན་གསལ་ཟེར་བ། མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་ཟེར་མཚན་ཉིད་གཉིས་བྱུང་བ་རེད་ཟེར་བ་རེད། གཉིས་བྱུང་བ་རེད། ད་ཡིན་དུས་དེ་ནས་མ་ཤེས་དོན་གསལ་དེ་དོན་དམ་པའི་ཚད་མའི་མཚན་ཉིད་ལ་བཞག་དགོས་རེད། མ་ཤེས་དོན་གསལ་དང་མི་སླུ་བའི་ཤེས་བསྡོམས་བཞག་པ་དེ་ཀུན་ཏུ་ཐ་སྙད་པའི་ཚད་མའི་མཚན་ཉིད་ལ་བཞག་དགོས་རེད། བྱས་ཙང་མ་ཤེས་དོན་གསལ་གཅིག་པུ་མཚན་ཉིད་དུ་ཡོད་མཁན་དོན་དམ་པའི་ཚད་མ་དང་། ཨ་ནི་མ་ཤེས་དོན་གསལ་དང་མི་སླུ་བ་གཉིས་ཀ་མཚན་ཉིད་ཡོད་མཁན་ཀུན་ཏུ་ཐ་སྙད་པའི་ཚད་མའི་ཀུན་ཏུ་ཐ་སྙད་པའི་ཚད་མ་དང་གཉིས་ཡོད་པ་ལས་གཉིས་ཡོད་གསུངས་པ་རེད། ད་ཁོང་གི་ལུགས་ཀྱི་དེ་ནས་དང་པོ་དོན་དམ་པའི་ཚད་མ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དང་པོ་དོན་དམ་པའི་ཚད་མ་ནི་ཟེར་བ་རེད། སྨྱོ་བ་གཉིས་མེད་ཀྱི་ཤེས་པ་འཕགས་པ་རྣམས་ཀྱི་སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པས་གསལ་བར་སྨྱོ་བ་ཡིན་ཏེ། བར་དུ་དོན་དག་གཅིག་རེད། བསྡོམས་ན་འགྲིག་གི་རེད། སྨྱོ་བ་གཉིས་མེད་ཀྱི་ཤེས་པ་འཕགས་པ་རྣམས་ཀྱི་སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པས་གསལ་བར་སྨྱོ་བ་ཡིན་ཏེ། དེ་ནས་ཡིན་ཏེ། དེ་ནས་ སེམས་སྐད་ཅིག་མ་སྔར་མ་རྟོགས་པ་འཕགས་པ་རྣམས་ཀྱིས་གསར་དུ་མངོན་སུམ་རྟོགས་པའི་ཚད་མ་དེ་ལ་དོན་དམ་པའི་ཚད་མ་ཟེར་གྱི་རེད་ཟེར་གྱི་རེད། ད་འདི་རེད། སེམས་སྐད་ཅིག་མ་སྔར་མ་རྟོགས་པ་འཕགས་པ་རྣམས་ཀྱིས་གསར་དུ་མངོན་སུམ་དུ་རྟོགས་པའི་ཚད་མ་དེ་ལ་དོན་དམ་པའི་ཚད་མ་ཟེར་གྱི་རེད་ཟེར་གྱི་རེད། མྱོང་བ་གཉིས་མེད་ཀྱི་ཤེས་པ་འཕགས་པ་རྣམས་ཀྱི་སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པས་གསལ་བར་མྱོང་བ་དེ་ཡིན་ཏེ། སེམས་སྐད་ཅིག་མ་སྔར་མ་རྟོགས་པ་འཕགས་པ་རྣམས་ཀྱིས་གསར་དུ་མངོན་སུམ་དུ་རྟོགས་པའི་ཚད་མ་དེ་ལ་དོན་དམ་པའི་ཚད་མ་ཟེར་གྱི་རེད་ཟེར་བ་རེད། དོན་དམ་པ་ཡང་ཡིན་ལ་ཚད་མ་ཡང་ཡིན་པས་དོན་དམ་གྱི་ཚད་མའོ་སྟེ། དེ་ལྟ་བུའི་སེམས་སྐད་ཅིག་མ་དོན་དམ་བདེན་པ་དེ་དོན་དམ་པའི་ཚད་མ་ལས་ཐ་དད་ཡོད་མ་རེད་ཟེར་བ་རེད། དེ་ནི་དེའི་མཚན་ཉིད་མ་ཤེས་དོན་གསལ་ཡིན་གྱི་མི་སླུ་བ་མ་ཡིན་ཏེ། དཔྱད་པས་དོན་ཐོབ་པ་མེད་པའི་ཕྱིར་རོ་ཟེར་ན། ད་དེའི་མཚན་ཉིད་ཟེར་ན། དོན་དམ་བདེན་པའི་དོན་དམ་པའི་ཚད་མ་དེའི་མཚན་ཉིད་ནི་ཟེར། དོན་དམ་པའི་ཚད་མའི་མཚན་ཉིད་ནི། སློབ་དཔོན་གྱིས་ཚད་མའི་མཚན་ཉིད་ལ་གཉིས་གསུངས་པའི་ནང་ནས་མ་ཤེས་དོན་གསལ་ཡིན་གྱི་སྟེ། མ་ཤེས་དོན་གསལ་གཅིག་པོ་ཚད་མའི་མཚན་ཉིད་རེད་ཟེར་བ་རེད། ད་མ་ཤེས་དོན་གསལ་ཟེར་ན། དེ་ནས་སྔར་མ་རྟོགས་པ་གསར་དུ་རྟོགས་པ་ཟེར་རྒྱུ་ད་ག་རང་། ད་བྱས་ཙང་། དེ་ནས་དེའི་མཚན་ཉིད་ཟེར་ན་ད། དོན་དམ་བདེན་པ་དེའི་དོན་དམ་པའི་ཚད་མ་དེའི་མཚན་ཉིད་ལ་སློབ་དཔོན་གྱིས་བཞག་པའི་མཚན་ཉིད་གཉིས་ཀྱི་ནང་ནས་ག་གི་རེད་ཟེར་ན། མ་ཤེས་དོན་གསལ་དེ་རེད་ཟེར་བ་རེད། མ་ཤེས་དོན་གསལ་ཟེར་ན་ཨ་ནི་སྔར་མ་རྟོགས་པ་གཞལ་བྱ་སྔར་མ་རྟོགས་པ་གསར་དུ་རྟོགས་པ་དེ་ལ་ཟེར་གྱི་ཡོད་རེད། དེ་རེད་མ་གཏོགས་མི་སླུ་བ་མ་ཡིན་ཟེར་བ་ད། དེ་རེད་ཟེར་བ་དེ་རེད་མ་གཏོགས་མི་སླུ་བ་ཟེར་མཁན་དེ་སློབ་དཔོན་གྱིས་གསུངས་པ་མི་སླུ་བ་ཟེར་མཁན་དེ་དོན་དམ་པའི་ཚད་མའི་མཚན་ཉིད་ལ་བཞག་རྒྱུ་ཡོད་མ་རེད་ཟེར་བ་རེད། དེ་ནི་རྒྱུ་མཚན་ག་རེ་ཟེར་ན་མི་སླུ་མ་ཡིན་ཟེར་ན་མི་སླུ་བ་ཟེར་མཁན་དེ་དོན་དམ་པའི་ཚད་མའི་མཚན་ཉིད་ལ་བཞག་ན་སྐྱོན་ག་རེ་ཡོད་རེད་ཟེར་ན། མི་སླུ་བ་ཟེར་མཁན་དེ་འདི་རེད་ཟེར། མི་སླུ་བ་ཟེར་མཁན་དེ་འཇུག་ཡུལ་ཕྱི་རོལ་གྱི་དངོས་པོ་གསར་དུ་རྟོགས་པ་དེ་ལ་ཟེར་གྱི་ཡོད་རེད། དེ་ནི་དོན་དམ་པའི་ཚད་མ་ལ་ཡོང་དོན་སྐོར་ཡོད་མ་རེད། ག་རེ་ཟེར་ན་དཔྱད་པས་དོན་ཐོབ་པ་མེད་པའི་ཕྱིར་རོ་སྟེ། ཨ་ནི་དོན་དམ་པའི་ཚད་མ་ལ་འཇུག་ཡུལ་ཕྱི་རོལ་གྱི་དངོས་པོ་གསར་དུ་རྟོགས་ཡ་སྐོར་ཡོད་མ་རེད་ཟེར་བ་རེད། ད་འདི་འདུག་སེ་འགྲོ་ན། ཨ་ནི་དེའི་མཚན་ཉིད་མ་ཤེས་དོན་གསལ་ཡིན་གྱི་ཟེར་བ། ད་དོན་དག་དང་པོ་དེ་འདི་རེད། དོན་དམ་པའི་ཚད་མའི་མཚན་ཉིད་ལ་མ་ཤེས་དོན་གསལ་དགོས་ཀྱི་རེད་མ་གཏོགས་མི་སླུ་བའི་ཤེས་པ་དགོས་ཀྱི་མ་རེད་ཟེར་བ་རེད། ཨ་ནི་མ་ཤེས་དོན་གསལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་སྔར་མ་རྟོགས་པ་གསར་དུ་རྟོགས་པ་ཅིག་ལ་ཟེར་གྱི་རེད། མི་སླུ་བའི་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། འཇུག་ཡུལ་ཕྱི་རོལ་གྱི་དངོས་པོ་གསར་དུ་རྟོགས་པ་ལ་ཟེར་གྱི་རེད། ད་གཉིས་ཡོད་རེད་བ། དང་པོ་སློབ་དཔོན་རྒྱན་རྩེ་པའི་ཁོ་རང་གི་ལུགས་ལ་ཨ་ནི་མ་ཤེས་དོན་གསལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། མི་སླུ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཁོང་གིས་གསུངས་ན་མ་ཤེས་དོན་གསལ་ཟེར་ན་གཞལ་བྱ་སྔར་མ་རྟོགས་པ་གསར་དུ་རྟོགས་པ་ཅིག་ལ་ཟེར་གྱི་རེད་ཟེར། འདི་དོན་དམ་པའི་ཚད་མ་ལ་སྦྱར་ན་དོན་དམ་པའི་ཚད་མའི་མཚན་ཉིད་ལ་བཞག་ན་འགྲིག་གི་རེད། ག་རེ་ཟེར་ན་དོན་དམ་པའི་ཚད་མ་དེ་ཨ་ནི་སེམས་སྐད་ཅིག་མ་སྔར་མ་རྟོགས་པ་གསར་དུ་རྟོགས་པ་ཅིག་རེད་དེ་ཡོད་རེད། ཡིན་ན་ཡང་མི་སླུ་བའི་ཤེས་པ་དེ་དོན་དམ་པའི་མི་སླུ་བ་དེ་དོན་དམ་པའི་ཚད་མའི་མཚན་ཉིད་ལ་འགྲོ་དོན་ཡོད་མ་རེད། ག་རེ་ཟེར་ན་འདིའི་གི་མི་སླུ་བ་ཟེར་གྱི་དོན་དག་འདྲ་པོ་དེ་འཇུག་ཡུལ་ཕྱི་རོལ་གྱི་དངོས་པོ་གསར་དུ་རྟོགས་པ་ལ་ཟེར་གྱི་ཡོད་རེད། དེ་ཡིན་དུས་དཔྱད་པས་དོན་ཐོབ་པ་མེད་པར་དོན་དམ་པའི་ཚད་མ་ལ་དེ་ནི་འཇུག་ཡུལ་ཕྱི་རོལ་གྱི་དངོས་པོ་གསར་དུ་རྟོགས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ཨོ་འདི་བཤད་པ་རེད། ད་མདོར་ན་འདི་རེད་བ། དེ་རེད་ད། དང་པོ་ནི་མྱོང་བ་གཉིས་མེད་ཀྱི་ཤེས་པ་འཕགས་པ་རྣམས་ཀྱི་སོ་སོ་རང་གིས་རིག་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་གསལ་བར་མྱོང་བ་ཡིན་ཏེ་ཟེར་ན། དེ་ནི་དང་པོ། དོན་དམ་པའི་ཚད་མའི་མཚན་ཉིད་ནི་ཟེར་བ་རེད། མྱོང་བ་གཉིས་མེད་ཀྱི་ཤེས་པ་འཕགས་པ་རྣམས་སོ་སོ་རང་གི་ཡེ་ཤེས་ཡུལ་དུ་གྱུར་པའི་གསལ་བར་མྱོང་བ་ཡིན་ཏེ་སྟེ། ཨ་ནི་སེམས་སྐད་ཅིག་མ་སྔར་མ་རྟོགས་པ། དེ་ནས་སེམས་སྐད་ཅིག་མ་སྔར་མ་རྟོགས་པ་གསར་དུ། སེམས་སྐད་ཅིག་མ་འཕགས་པ་ནས་སྔར་མ་རྟོགས་གསར་དུ་རྟོགས་པའི་ཚད་མ་དེ་ལ་ཟེར་གྱི་རེད་ཟེར་བ་རེད། དོན་དམ་པ་ཡང་ཡིན་ལ་ཚད་མ་ཡིན་པས་དོན་དམ་པའི་ཚད་མའོ། དེ་ལྟ་བུའི་སེམས་སྐད་ཅིག་མ་དོན་དམ་བདེན་པ་དེ་ཨ་ནི་དོན་དམ་པའི་ཚད་མ་ལ་ཁག་ཁག་ཡོད་མ་རེད་ཟེར་བ་རེད། ཨ་ནི་ད་དེ་ནས་དོན་དམ་པའི་ཚད་མ་དེ་ལ་མཚན་ཉིད་སློབ་དཔོན་གྱིས་བཞག་པ་གཉིས་ཀྱི་ནང་ནས་ག་གི་དེ་བཞག་པ་རེད་ཟེར་ན། མ་ཤེས་དོན་གསལ་ཡིན་གྱི་ཟེར། མ་ཤེས་དོན་གསལ་དོན་གྱི་གསལ་བྱེད་ཟེར་ཏེ། དོན་དམ་པའི་ཚད་མའི་མཚན་ཉིད་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། མ་ཤེས་དོན་གསལ་ཟེར་ན་དོན་དག་ག་རེ་ཟེར་དགོས་རེད་ཟེར་ན། གཞལ་བྱ་སྔར་མ་རྟོགས་པ་གསར་དུ་རྟོགས་པ་ཅིག་ཟེར་གྱི་ཡོད་པ་ཡིན་ཙང་། ཨ་ནི་དོན་དམ་པའི་ཚད་མ་དེའང་སེམས་སྐད་ཅིག་མ་སྔར་མ་རྟོགས་པ་གསར་དུ་རྟོགས་པ་རེད། འདི་བཞག་ན་འགྲིག་གི་རེད་ཟེར་བ་རེད། ཨ་ནི་མི་སླུ་བའི་ཤེས་པ་བཞག་ན་འགྲིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། མི་སླུ་བའི་ཤེས་པ་ཟེར་ན། འཇུག་ཡུལ་ཕྱི་རོལ་གྱི་དངོས་པོ་གསར་དུ་རྟོགས་པ་ཅིག་ལ་ཟེར་གྱི་ཡོད་རེད། དེ་དོན་དམ་པའི་ཚད་མ་ལ་འདི་ཡོང་དོན་ཡོད་མ་རེད་ཟེར་བ་རེད། ག་རེ་དཔྱད་པས་ཐོབ་པ་མེད་རུང་དོན་དམ་པའི་ཚད་མ་ཟེར་ན། ཨ་ནི་དོན་དམ་པའི་ཚད་མ་ལ་འཇུག་ཡུལ་ཕྱི་རོལ་གྱི་དངོས་པོ་གསར་དུ་རྟོགས་ཡ་ཁོ་རང་ཡོད་མ་རེད། དེ་ནི་མཚན་ཉིད་ལ་ལོག་གི་མ་རེད་ཟེར་བ་རེད། དེ་ནས་ད་ཐ་སྙད་པའི་ཚད་མ་ནི་སོ་སོའི་རྒྱུད། ད་གཉིས་པ་ཐ་སྙད་པའི་ཚད་མ་རེད། ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་དེ། དེ་ག་རེ་རེད་ཟེར་ན། སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པ་གཟུང་འཛིན་གཉིས་སུ་སྣང་བ་ལ་ཐ་སྙད་རུང་བས་ཏེ། ཨ་ནི་ཀུན་ཏུ་ཐ་སྙད་པ་ཟེར་ན་སོ་སོའི་སྐྱེ་བོ་ལ་ཡོད་པའི་ཚད་མ་ཡིན་མཁན། ཨ་ནི་དེ་ནི་འཇུག་ཡུལ་ཕྱི་རོལ་གྱི་དངོས་པོ་རྟོགས་མཁན་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ད་འདིར་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པ་གཟུང་འཛིན་གཉིས་སུ་སྣང་བའི་བར་ལ། དེ་ནས་སོ་སོའི་སྐྱེ་བོ་ཡོད་ལ་གཟུང་འཛིན་གཉིས་སུ་སྣང་བའི་བར་ལ་ཐ་སྙད་རུང་བས་ཏེ། ད་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་མཁན་དེ་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་ཚད་མ་ཡིན་མཁན། ཨ་ནི་ཕྱི་རོལ་གྱི་དོན། ཕྱི་རོལ་གྱི་དོན་གསར་དུ་རྟོགས་མཁན་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེའི་མཚན་ཉིད་ད་ཀུན་ཏུ་ཐ་སྙད་པ་དེ་ཀུན་ཏུ་ཐ་སྙད་པའི་ཚད་མ་དེའི་མཚན་ཉིད་ལ་ཨ་ནི་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་ཀ་དགོས་ཀྱི་རེད་ཟེར་བ་རེད། ད་རྒྱུ་མཚན་འདྲ་བོ་གཉིས་ཀ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་འཇུག་ཡུལ་ཕྱི་རོལ་དོན། འཇུག་ཡུལ་ཕྱི་རོལ་དོན་རྟོགས་པ་ཙམ་ལ། འཇུག་ཡུལ་ཕྱི་རོལ་གྱི་དངོས་པོ་གསར་དུ་རྟོགས་པ། འདི་རེད། འཇུག་ཡུལ་ཕྱི་རོལ་གྱི་དོན་རྟོགས་པ་ཙམ་ལ། དེ་ནས་བཞག་པ་ཡིན་ན། དེ་ནས་བཞག་པ་ཡིན་ན་ཟེར། འཇུག་ཡུལ་ཕྱི་རོལ་གྱི་དོན་རྟོགས་པ་ཙམ་ལ། ཨ་ནི་ཀུན་ཏུ་ཐ་སྙད་པའི་ཚད་མ་བཞག་པ་ཡིན་ན། ཨ་ནི་བུམ་པ་རྟོགས་པར་འདོད་བཞིན་དུ་སྣམ་བུ་རྟོགས་པ་དེ་ཡང་ཀུན་ཏུ་ཐ་སྙད་པའི་ཚད་མ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་རང་གིས་གང་རྟོགས་པར་འདོད་པའི་འཇུག་ཡུལ་ཕྱི་རོལ་གྱི་དོན་སྔར་མ་རྟོགས་པ་ཅིག་དགོས་ཀྱི་ཡོད་རེད། འདི་དེ་འདི་དགོས་པ་ཡིན་དུས་ཨ་ནི་མི་སླུ་བ་ཟེར་ཏེ་འདི་མི་སླུ་བ་ཅན་མི་སླུ་བ་དེ་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ད་དང་པོ་འདི་རེད་བ། དེའི་མཚན་ཉིད་མི་སླུ་བ་མ་ཤེས་དོན་གསལ་ཚོགས་པ་ཡིན་ཏེ་ཟེར་ན། ཨ་ནི་ཀུན་ཏུ་ཐ་སྙད་པའི་ཚད་མའི་མཚན་ཉིད་ལ་མི་སླུ་བའི་ཤེས། སློབ་དཔོན་གྱིས་བཞག་པའི་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་ཀ་དགོས་ཀྱི་རེད་ཟེར་བ་རེད། ད་གཉིས་ཀ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་མི་སླུ་བའི་ཤེས་པ་ཟེར་ན། རང་གིས་གང་རྟོགས་པར་འདོད་པའི་ཕྱི་རོལ་གྱི་དོན་རྟོགས་པ་དེ་ལ་ཟེར་གྱི་རེད། འདི་ཚང་བ་རེད། ཡིན་ན་ཡང་དེ་འདྲ་ཅིག་བཅད་ཤེས་ལ་ཡང་ཡོད་པ་ཡིན་དུས་ཨ་ནི་མ་ཤེས་དོན་གསལ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་རེད་བ། དེ་རེད་བ། ད་ཡིན་དེ་རེད། བྱས་ཙང་དེ་རེད་བ། དེའི་མཚན་ཉིད་མི་སླུ་བ་ཟེར། ད་ཀུན་ཏུ་ཐ་སྙད་པ་ཚད་མ་དེའི་མཚན་ཉིད་ལ་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་ཚོགས་པ་ཟེར་ན་མ་ཤེས་དོན་གསལ་གཉིས་ཀ་དགོས་ཀྱི་རེད་ཟེར། དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ནས་དེ་རེད་ག་ཟེར་རེད། དེ་ནས་ད་རྒྱུ་མཚན་འདྲ་པོ་དེ་དང་པོ་འཇུག་ཡུལ་ཕྱི་རོལ་གྱི་དོན་རྟོགས་པ་ཙམ་ལ་ཀུན་ཏུ་ཐ་སྙད་པའི་ཚད་མ་བཞག་པ་ཡིན་ན་ནི། དེ་ནས་བུམ་པ་རྟོགས་པར་འདོད་བཞིན་དུ་སྣམ་བུ་རྟོགས་སོང་ན་ཁོ་ཀུན་ཏུ་ཐ་སྙད་པའི་ཚད་མ་ཆགས་ཡ་ཉེན་ཁ་ཡོད་རེད། ཨ་ནི་དེ་བཀག་ཡ་ཆེད་དུ་ཨ་ནི་མི་སླུ་བའི་ཤེས་པ་ཆགས་པ་རེད། མི་སླུ་བའི་ཤེས་པ་ཟེར་ན་རང་གིས་གང་རྟོགས་པར་འདོད་པའི་འཇུག་ཡུལ་ཕྱི་རོལ་གྱི་དོན་དེ་རྟོགས་པ་ལ་ཟེར་གྱི་ཡོད་རེད། དེ་ལ་མི་སླུ་བ་ཞེས་པ་རེད། ད་དོན་ལ་མི་སླུ་བ་ཙམ་གྱིས་དེ་ནི་འགྲིག་ཡོད་རེད་ཟེར་ན་འགྲིག་ཡོད་མ་རེད། ཨ་ནི་རང་གིས་གང་རྟོགས་པར་འདོད་པའི་འཇུག་ཡུལ་ཕྱི་རོལ་གྱི་རྟོགས་པ་དེ་བཅད་ཤེས་ལ་ཡང་ཡོད་རེད། ད་དེ་ཕར་བཅད་ཡས་ཆེད་དུ་མ་ཤེས་དོན་གྱི་གསལ་བྱེད་དགོས་ཀྱི་ཡོད་རེད། མ་ཤེས་དོན་གྱི་གསལ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་འདི་རུ་བཅད་པའི་དོན་ཐོབ་པ་ཡོད་པའི་ཕྱིར་ཟེར་ཏེ། ཡར་ཁྱེར་འོང་ན་འགྲིག་གི་རེད། ད་དང་པོ་དེ་རེད། དེའི་མཚན་ཉིད་ཟེར་ན་ཀུན་ཏུ་ཐ་སྙད་པའི་ཚད་མ་དེའི་མཚན་ཉིད་དེ་མི་སླུ་བའི་ཤེས་པ་དང་མ་ཤེས་དོན་གྱི་གསལ་བྱེད་གཉིས་ཀ་ཚོགས་པ་ཅིག་དགོས་ཀྱི་རེད་ཟེར་བ་རེད། ད་དང་པོ་མི་སླུ་བ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་བཤད་པ་རེད། ག་རེ་ཟེར་ན། དེ་ནས། འཇུག་ཡུལ་ཕྱི་རོལ་གྱི་དོན་རྟོགས་པ་ཙམ་ལ་ཀུན་ཏུ་ཐ་སྙད་པའི་ཚད་མ་བཞག་ན། བུམ་པ་རྟོགས་པར་འདོད་པ་ལ་སྣམ་བུ་རྟོགས་སོང་ན་ཀུན་ཏུ་ཐ་སྙད་པའི་ཚད་མ་ཆགས་ཡ་ཉེན་ཁ་ཡོད་པ་ཡིན། འདི་མེད་པར་བཟོ་ཡའི་ཆེད་དུ་མི་སླུ་བ་བཞག་པ་རེད། མི་སླུ་བ་ཟེར་ག་རེ་རེད་ཟེར་ན་དེ་ནི་དེ་རེད། དེ་ནས་རང་གིས་གང་རྟོགས་པར་འདོད་པའི་འཇུག་ཡུལ་ཕྱི་རོལ་གྱི་དོན་རྟོགས་པ་དེ་ལ་ཟེར་གྱི་རེད། འདི་རེད་ཟེར་བ་རེད། ད་འདི་ཙམ་བཞག་པ་ཡིན་ན་བཅད་ཤེས་ལ་ཡང་ དཔྱད་པའི་དོན་ཐོབ་པ་ཡོད་པའི་ཕྱིར་རོ་སྟེ། བཅད་ཤེས་ལ་ཡང་དེ་ནི་རང་གིས་གང་རྟོགས་པར་འདོད་པའི་དེ་ནི་རྟོགས་པར་འཇུག་ཡུལ་འཇུག་ཡུལ་རྟོགས་པ་དེ་ཡོད་པ་ཡིན་ཙང་དེ་བཀག་ཡའི་ཆེད་དུ་མ་ཤེས་དོན་གྱི་གསལ་བྱེད་བཞག་པ་རེད། དེ་མ་ཤེས་དོན་གྱི་གསལ་བྱེད་བཞག་པ་ཡིན་ན་ཨ་ནི་རང་གིས་གང་རྟོགས་པར་འདོད་པའི་གང་རྟོགས་པར་འཇུག་ཡུལ་ཕྱི་རོལ་དོན་སྔར་མ་རྟོགས་པ་གསར་དུ་རྟོགས་པ་དེ་ཆགས་པ་རེད། འདི་བཀག་པའི་ཐབས་ཤེས་ལ་འདི་དགོས་ཀྱི་རེད་ཟེར་བ་རེད། ལགས་སོ།